This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཉན་མཁན་གྲོགས་པོ་རྣམ་པ་ཁྱོད་ཚོ་བདེ་མོ་ཡིན་ན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་ཨ་མདོ་སྐད་ཀྱི་གངས་ལྗོངས་གླེང་སྟེགས་ཞེས་པའི་ལེ་ཚན་དེ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོ་བོད་ཟླ་དང་པོའི་ཚེས་8་དང་སྤྱི་ལོ་2018་ལོ་ཟླ་བ་2་པའི་ཚེས་23་རེས་གཟའ་པ་སངས་རེད། ང་གངས་ལྗོངས་གླེང་སྟེགས་ཞེས་པའི་ལེ་ཚན་དུ་གཙོ་སྐྱོང་བྱེད་མཁན་དཔལ་ལྡན་རྒྱལ་ཡིན། དེ་རིང་གི་གངས་ལྗོངས་གླེང་སྟེགས་ཀྱི་ལེ་ཚན་ནང་ལ། ད་བཙོན་ཁང་ནང་ནས་མར་ཡོང་ནས་ད་མོ་སྨན་ཁང་ཉོ་ན་སོང་ནས་ཉོ་ནང་ནས་ད་ཐག་བྱེད་ཀྱི་ད་ཚོ་ད་ནད་མ་འདྲ་བ་ད་སྣ་ཁ་གཅིག་གཅིག་གཏོང་འདུག་ཉེ་ཆར་བོད་ནས་དཀའ་ངལ་མང་པོ་ཞིག་ལ་གདོང་ལེན་བྱས་ནས་ཨ་མེ་རི་ཀའི་ནང་ཆབ་སྲིད་སྐྱབས་བཅོལ་དུ་འབྱོར་བའི་བོད་ཀྱི་ཆབ་སྲིད་བཙོན་པ་ཟུར་པ་དང་འཇིགས་བྲལ་ཞེས་པའི་གློག་བརྙན་བཟོ་མཁན་དོན་གྲུབ་དབང་ཆེན་ལགས་དང་མཉམ་དུ་གླེང་མོལ་ཞུ་བ་ཞིག་གོ་སྒྲིག་བྱས་ཡོད། གངས་ལྗོངས་གླེང་སྟེགས་ཀྱི་ལེ་ཚན་འགོ་འཛུགས་མ་བྱས་པའི་སྔོན་ལ་བོད་རྒྱལ་གྱིས་བཤད་པའི་གསར་འགྱུར་ཁག་ཅིག་ལ་ཉན་རོགས་ཞུ། རྒྱ་ནག་གཞུང་གི་དཔོན་རིགས་ཀྱིས་ཉེ་ཆར་ལྷ་སའི་ཇོ་ཁང་ནང་བྱུང་བའི་མེ་སྐྱོན་དེ་མེར་སྲེག་བཏང་བའི་དོན་རྐྱེན་མིན་པ་དང་། ཇོ་བོ་གི་སྐུ་བརྙན་ལ་མེ་ཡི་གནོད་སྐྱོན་བྱུང་མེད་པར་བཞུགས་ཡོད་པ་འགྲེལ་བརྗོད་བྱས་འདུག་མི་ལོ་1300་ལྷག་གི་ལོ་རྒྱུས་ཡོད་པའི་ཇོ་ཁང་ལ་མེ་སྐྱོན་ཤོར་བའི་རྗེས། རྒྱ་ནག་གཞུང་གི་དབང་འཛིན་པ་ཚོས་སྤྱི་ཚོགས་དྲ་ལམ་བཀག་འགོག་བྱས་པ་དང་། དོན་རྐྱེན་དེའི་སྐོར་སྦས་གསང་བྱས་པ་སོགས་ཀྱི་སྐྱོན་བརྗོད་བྱུང་བའི་རྗེས་སུ། ཇོ་བོ་གི་སྐུ་ལ་སྐྱོན་ཆ་མེད་པར་རང་གནས་སུ་བཞུགས་ཡོད་པ་དང་། མེས་མེར་སྲེག་བཏང་བའི་དོན་རྐྱེན་མིན་པའི་སྐོར། དེ་རིང་གསལ་བཤད་ཐོག་མ་དེ་བྱས་ཡོད་པ་རེད། མེ་འབར་བའི་དོན་རྐྱེན་དེ་ཇོ་ཁང་གི་ཐོག་བརྩེགས་གཉིས་པའི་ཐོག་བྱུང་ཡོད་ཀྱང་། མེ་སྐྱོན་དེ་འཕྲལ་དུ་བསད་ཐུབ་ཡོད་པ་དང་། མེ་སྐྱོན་དེས་གསེར་གྱི་རྒྱ་ཕིབས་ལ་གནོད་སྐྱོན་བཏང་ཡོད་པ་ལས། མི་སུ་ལ་ཡང་སྲོག་སྐྱོན་བྱུང་མེད་པ་དང་། དམངས་ཚོགས་ཀྱི་མཆོད་མཇལ་གྱི་ཆེད་དུ་ཇོ་ཁང་བསྐྱར་དུ་སྒོ་ཕྱེ་ནས་ཡོད་པའི་སྐོར། རྒྱ་ནག་གཞུང་འབྲེལ་ཤིན་ཧྭ་གསར་ལས་ཁང་གིས་གནས་ཚུལ་སྤེལ་ཡོད་པ་རེད། ཇོ་ཁང་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཤེས་ཡོན་དང་ཚན་རིག་རིག་གཞུང་ལྷན་ཁང་གི་འཛམ་གླིང་གི་རྩ་ཆེའི་གནའ་ཤུལ་དངོས་རྫས་ཀྱི་གྲས་སུ་ཡོད་པ་དང་། ཡང་ཇོ་ཁང་ནི་ནང་པ་སངས་རྒྱས་པའི་སྟོན་པའི་སྐུ་ཇོ་བོ་ཤཱཀྱ་མུ་ནེ་བཞུགས་གནས་ཀྱི་བོད་ཀྱི་ནང་པའི་རྩ་ཆེ་ཤོས་ཤིག་ཡིན་ལ། ཇོ་ཁང་ནང་རིན་ཐང་བྲལ་བའི་རྩ་ཆེའི་རིག་གཞུང་གི་སྒྱུ་རྩལ་གྱི་དངོས་རྫས་དང་། དེ་བཞིན་སངས་རྒྱས་ཀྱི་སྐུ་འདྲ་སོགས་སྐུ་འདྲ་3000་ལྷག་བཞུགས་པ་དང་། རྒྱལ་རབས་དང་འབྲེལ་བའི་རྩ་ཆེའི་སྐུ་འདྲ་དང་། རྩ་ཆེའི་དངོས་རྫས་དང་ལག་བྲིས་ཀྱི་དཔེ་དེབ་རྙིང་བ་སོགས་བཞུགས་ཡོད་པ། མཉམ་འབྲེལ་རྒྱལ་ཚོགས་ཀྱི་ཤེས་ཡོན་དང་ཚན་རིག་རིག་གཞུང་ལྷན་ཁང་གིས་འགྲེལ་བརྗོད་བྱས་ཡོད་པ་རེད། ཇི་ནི་ཝར། འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་སྲུང་སྐྱོབ་ལྷན་ཚོགས་ཐེངས་10་པ་གི་ཐོག་ཆབ་སྲིད་བཙོན་པ་35་གི་འདྲ་པར་དཔྱངས་ཡོད་པའི་ཁྲོད། བོད་ཀྱི་ཆབ་སྲིད་བཙོན་པ་དྲུག་གི་འདྲ་པར་ཡང་དཔྱངས་ཡོད་པ་རེད་འདུག་ཕྱི་ཚེས་20་ཐམ་པ་གི་ཉིན། ཇི་ནི་ཝར། འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་སྲུང་སྐྱོབ་ལྷན་ཚོགས་ཐེངས་10་པ་གི་ཐོག་འཛམ་གླིང་ནང་གི་ཆབ་སྲིད་བཙོན་པ་35་དམིགས་སུ་བཏོན་ནས་ཇི་ལྟར་བཙོན་འཇུག་བྱས་ཡོད་པ་སོགས་འཁོད་པའི་འདྲ་པར་དཔྱངས་ཡོད་པའི་ཁོངས་སུ། བོད་ཀྱི་ཆབ་སྲིད་བཙོན་པ་དྲུག་གི་འདྲ་པར་ཡང་ཚུད་ཡོད་པའི་ཁོངས་སུ། པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་རྒྱ་ནག་གཞུང་གིས་བཙོན་འཇུག་ཉིན་གྲངས་8315་བྱས་ཏེ། དུས་ཡུན་རིང་ཤོས་ཅན་གྱི་བོད་ཀྱི་ཆབ་སྲིད་བཙོན་པ་ཞིག་ཏུ་གྱུར་ཡོད་པ་གསལ་འདོན་བྱས་ཡོད་ལ། གཞན་དག་ནི་ཨ་མདོ་རྔ་བ་ཁུལ་དུ་རང་ལུས་མེར་སྲེག་བརྒྱུད་སྐུལ་བྱས་པའི་ཉེས་མིང་འོག་ནས། དུས་ཚོད་ནར་འགྱངས་ཀྱིས་སྲོག་ཐོག་གི་ཉེས་ཆད་བཅད་དེ་བཙོན་འཇུག་ཉིན་གྲངས་1997་བྱས་ཡོད་པའི་ཀིརྟི་དགོན་པ་གི་གྲྭ་བློ་བཟང་དཀོན་མཆོག་རྒྱ་གཞུང་ལ་ཕྱི་རྒོལ་གྱིས་རང་ལུས་མེར་སྲེག་བཏང་བའི་རྐྱེན་གྱིས་བཙོན་འཇུག་ཉིན་གྲངས་1004་བྱས་ཡོད་པའི་དཀོན་མཆོག་དབང་མོ་གི་བཟའ་ཟླ་སྒྲོལ་མ་སྐྱབས། བོད་ཀྱི་ཁོར་ཡུག་སྲུང་སྐྱོབ་པ་ཀརྨ་བསམ་འགྲུབ་བཙོན་འཇུག་ལོ་15་བྱས་ཡོད་པ་དང་། དུས་ད་ལྟ་གི་བར་དུ་བཙོན་འཇུག་ཉིན་གྲངས་2970་བྱས་ཡོད་པ། ཕྱི་ལོ་2008་ལོའི་ཕྱི་རྒོལ་གྱེན་ལངས་ཀྱི་གནས་ཚུལ་བརྒྱུད་སྐུལ་བྱས་པའི་ཉེས་མིང་གི་འོག་བཙོན་འཇུག་ལོ་15་བྱས་ཡོད་པ་དང་། ད་ལྟ་གི་བར་དུ་ཉིན་གྲངས་3643་བཙོན་འཇུག་བྱས་ཡོད་པའི་སྨན་པ་ཡེ་ཤེས་ཆོས་སྒྲོན། རྒྱལ་བ་རིན་པོ་ཆེ་དགུང་གྲངས་80་ལ་ཕེབས་པའི་སྐུའི་འཁྲུངས་སྐར་སྲུང་བརྩི་བྱས་པའི་རྐྱེན་གྱིས་ལོ་7་ལ་བཙོན་འཇུག་བཀག་ཉར་བྱས་ཡོད་པ་དང་། ད་ལྟ་གི་བར་དུ་བཙོན་འཇུག་ཉིན་གྲངས་823་བྱས་ཡོད་པའི་བོན་སྒོ་སྐྱིད་ཀྱི་ཡིན་འདུག་སྤྱིར་ཚོགས་ཁང་ནང་བོད་ཀྱི་ཆབ་སྲིད་བཙོན་པ་དྲུག་དང་ཆབ་སྲིད་བཙོན་པ་གཞན་དག་ཡོད་པའི་ཁྲོད་ནས་སུམ་ཆ་གི་གཅིག་ལས་མང་བ་རྒྱ་ནག་གཞུང་གིས་བཙོན་འཇུག་བྱས་ཡོད་པ་རེད་འདུག་དེ་མིན་ཁུ་པ་དང་ར་ཤི་ཡ། ཨེ་རན། ཁེམ་བོ་ཌི་ཡ། ཝེ་ནེ་ཟུ་ལ་རྒྱལ་ཁབ་སོགས་ཀྱིས་བཙོན་འཇུག་བྱས་པའི་སྲིད་དོན་བཙོན་པ་རྐྱང་ཡིན་པ་རེད། ཉི་ཧོང་གི་ཕྱོགས་ནས་བྱང་ཀོ་རི་ཡས་རྒྱལ་ཚོགས་ཀྱིས་བཀལ་བའི་དཔལ་འབྱོར་བཀག་སྡོམ་ལ་རྩིས་མེད་གཏོང་གི་ཡོད་ཚུལ་བརྗོད་པ་དེར། རྒྱ་ནག་ཕྱོགས་ནས་རྩད་ཞིབ་བྱེད་ཀྱི་ཡོད་ཚུལ་བརྗོད་ཡོད་པ་རེད་འདུག་ ཨེ་ཕི་གསར་ལས་ཁང་གིས་ཕྱི་ཚེས་22་གི་ཉིན་གནས་ཚུལ་སྤེལ་དོན་ལ་གཞིགས་ན། རྒྱ་ཡིག་བྲིས་ཡོད་པའི་གྲུ་གཟིངས་ཤིག་དང་བྱང་ཀོ་རི་ཡ་གི་གྲུ་གཟིངས་ཤིག་གི་བར་ལ་དངོས་ཟོག་སྤྲོད་ལེན་བྱེད་ཀྱི་ཡོད་པའི་དོགས་གཞི་ཅན་གྱི་གནས་ཚུལ་མཐོང་ཡོད་པ། ཉི་ཧོང་ཕྱི་འབྲེལ་ལྷན་ཁང་གིས་མཉམ་འབྲེལ་རྒྱལ་ཚོགས་ལ་ཡར་ཞུ་བྱས་ཡོད་པའི་དབང་གིས། གཟའ་ཕུར་བུའི་ཉིན་གནས་ཚུལ་དེའི་ཐད་ཧ་ལས་པའི་སེམས་འཚབ་ཡོད་ཅེས་རྒྱ་ནག་ཕྱི་འབྲེལ་ལྷན་ཁང་གིས་བརྗོད་པ་དང་མཉམ་དུ། དེའི་ཐད་རྩད་ཞིབ་གནང་རྒྱུ་ཡིན་ལུགས་བརྗོད་ཡོད་པ་རེད། གོང་དུ་གསན་པ་ནི། ད་ཆ་ཡོ་རོབ་མཉམ་འབྲེལ་སྒྲིག་འཛུགས་ཀྱི་ཁོངས་སུ་གཏོགས་པའི་ལི་ཏུ་ཡ་ནི་ཡན་ཟེར་བའི་མི་རིགས་འདིས་རང་དབང་རང་བཙན་གྱི་རྒྱལ་ཁབ་ལོགས་སུ་བཙུགས་ཏེ། དུས་ཡུན་ལོ་ངོ་100་ཐམ་པ་འཁོར་བའི་རྟེན་འབྲེལ་གྱི་མཛད་སྒོ་འདི་བཞིན་ཡོ་རོབ་གྲོས་ཚོགས་སུ་ཚུགས་ཡོད་པ་བཞིན། ལོ་རྒྱུས་རང་བཞིན་གྱི་དོན་སྙིང་ལྡན་པའི་མཛད་སྒོ་དེའི་ཐོག་བཙན་བྱོལ་བོད་མིའི་ངོ་ཚབ་བོད་ཀྱི་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ཡང་མཉམ་ཞུགས་བྱས་ནས་མཛད་སྒོ་གི་ཆ་ཤས་བླངས་ཡོད་པ་རེད། ཡང་མཛད་སྒོ་དེའི་སྟེང་ཡོ་རོབ་གྲོས་ཚོགས་ཀྱི་འཐུས་མི་གིས་གཙོས་པའི་ཡོ་རོབ་སྒྲིག་འཛུགས་ཀྱི་ཆེས་མཐོའི་དཔོན་རིགས་སོགས་གནད་ཡོད་མི་སྣ་མང་བོ་ཟིག་ཆེད་དུ་ཕེབས་ནས་གཏམ་བཤད་གནང་ཡོད་པ་རེད། ཡོ་རོབ་ནུབ་མའི་ཆར་གཏོགས་པའི་ལི་ཏུ་ཡ་ནི་ཡན་མི་མང་གིས། དེ་སྔ་ཕྱི་ལོ་1918་གི་ཟླ་བ་2་པའི་ཚེས་16་གི་ཉིན་རང་བཙན་ཁྱབ་བསྒྲགས་བྱས་ཡོད་པ་དེ་ལྟར་ཡང་། ཕྱི་ལོ་1940་གི་ནང་སྐབས་དེའི་USSR་ཞེས་ཨུ་རུ་སུ་སྤྱི་ཚོགས་རིང་ལུགས་སྤྱི་མཐུན་མནའ་འབྲེལ་ཞེས་པའི་དབང་སྒྱུར་གྱི་འོག་ཏུ། ཡུལ་དེའི་མི་མང་གིས་སྡུག་བསྔལ་ཧ་ལས་པ་ཟིག་མྱོང་དགོས་བྱུང་བ་དེ་ལྟར་ཡང་། ཨུ་རུ་སུ་འཐོར་ཞིག་ཕྱིན་པ་དང་བསྟུན་ནས། ཕྱི་ལོ་1990་གི་ལོར་ལི་ཏུ་ཡ་ནི་ཡ་མི་མང་ལ་རང་བཙན་བསྐྱར་གསོ་གི་ཉི་མ་གཞི་ནས་ཤར་བ་ཞིག་ཡིན་པ་རེད། ཡང་དེ་བཞིན་ཐེངས་འདིའི་མཛད་སྒོ་གོ་སྒྲིག་གནང་མཁན་གཙོ་བོ་གི་གྲས་ཡིན་པ་ཡོ་རོབ་གྲོས་ཚོགས་ཀྱི་འཐུས་མི་ཨན་ཌྲེ་ཁི་ནི། ཡོ་རོབ་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་མི་གི་གྲས་ཡིན་པ་དང་། ཁོང་དུས་རྒྱུན་གྲོས་ཚོགས་ཀྱིས་གྲུབ་པའི་བོད་དོན་ལས་འགུལ་གྱི་ནང་ང་མཉམ་ཞུགས་གནང་མཁན་ཞིག་ཡིན་པ་རེད། ཉན་མཁན་རྣམ་པ་ཚོ། ཁྱོད་ཚོ་བདེ་མོ་ཡིན་ན། ང་གངས་ལྗོངས་གླེང་སྟེགས་ཞེས་པའི་ལེ་ཚན་འདི་གཙོ་སྐྱོང་བྱེད་མཁན་དཔལ་ལྡན་རྒྱལ་ཡིན། 2008་ཀྱི་ལོ་རྒྱ་ནག་གི་རྒྱལ་ས་པེ་ཅིན་དུ་རྒྱལ་སྤྱིའི་ཨོ་ལིམ་ཕིག་གི་ལུས་རྩལ་འགྲན་ཚོགས་འཚོགས་ཡོད་པ་རེད། སྐབས་དེ་ཡིན་ན་རྒྱ་ནག་གཞུང་གིས་རྒྱལ་སྤྱིའི་ཨོ་ལིམ་ཕིག་གི་ལུས་རྩལ་འགྲན་ཚོགས་ལེགས་འགྲུབ་ཡོང་བ་གི་ཆེད་དུ། གཞུང་དང་ལྟ་བ་མི་མཐུན་མཁན་མང་པོ་ཅིག་འཛིན་བཟུང་བཙོན་འཇུག་བྱས་འདུག་དེའི་ཁོངས་ཀྱི་གཅིག་ཡིན་ན། འཇིགས་བྲལ་ཞེས་པའི་དངོས་བྱུང་གློག་བརྙན་ཕབ་སྐྲུན་བྱེད་མཁན་དོན་གྲུབ་དབང་ཆེན་ལགས་ཡིན་པ་རེད། 2008་ཀྱི་ལོ་རྒྱ་ནག་གི་རྒྱལ་ས་པེ་ཅིན་དུ་ཨོ་ལིམ་ཕིག་གི་ལུས་རྩལ་འགྲན་ཚོགས་འཚོགས་ལ་ཉེ་བའི་སྐབས་དེ་ཡིན་ན། དོན་གྲུབ་དབང་ཆེན་ལགས་དང་མགོ་ལོག་འཇིགས་མེད་རྣམ་གཉིས་ཀྱིས་བོད་ནང་གི་ས་ཁུལ་མང་བོ་ཞིག་ལ་གསང་སྟབས་ཀྱིས་སྐོར་སྐྱོད་བྱས་ཏེ། ས་གནས་མང་ཚོགས་ལ་པེ་ཅིན་དུ་ཨོ་ལིམ་ཕིག་གི་ལུས་རྩལ་འགྲན་ཚོགས་འདོད་མོས་ཡོད་མེད་དང་། བོད་ནང་གི་དངོས་ཡོད་གནས་སྟངས་དང་། གོང་ས་སྐྱབས་མགོན་ཆེན་པོ་མཆོག་དང་། གཞིས་བྱེས་བོད་མི་ཚོ་ལ་དད་པ་དམ་ཚིག་གང་འདྲ་ཡོད་མེད་བཅས་ཀྱི་སྐོར་ལ་གློག་བརྙན་ཕབ་སྐྲུན་བྱས་པར་བརྟེན། 2008་ལོ་གི་ཕྱི་ཟླ་3་པའི་ཚེས་26་ཉིན། རྒྱ་ནག་གཞུང་གི་ཉེན་རྟོག་པས་མཚོ་སྔོན་ཟི་ལིང་གྲོང་ཁྱེར་ནས་དོན་གྲུབ་དབང་ཆེན་ལགས་འཛིན་བཟུང་བྱས་ཏེ། ལོ་6་གི་རིང་བཙོན་འཇུག་ཁྲིམས་ཐག་བཅད་ནས། ཟི་ལིང་གི་བཙོན་ཁང་ཞིག་གི་ནང་དུ་ད་ལོ་6་གི་རིང་སྡུག་སྦྱོང་མནར་གཅོད་མྱངས་ཡོད་པ་རེད། 2014་ལོ་གི་ཕྱི་ཟླ་6་པའི་ཚེས་5་ཉིན་བཙོན་དུས་ཚང་ནས་ཁོང་གློད་གྲོལ་བཏང་ཡོད་པ་རེད། དོན་གྲུབ་དབང་ཆེན་ལགས་ཀྱིས་དཀའ་སྡུག་དང་ཉེན་ཚབས་ཆེན་པོའི་ངང་བྲོས་བྱོལ་བརྒྱུད་ནས། 2017་ལོ་གི་ཕྱི་ཟླ་12་པའི་ཚེས་25་ཉིན་ཨ་མེ་རི་ཀའི་ནང་བདེ་བར་འབྱོར་ནས། ཁོང་གི་བཟའ་ཟླ་ལྷ་མོ་མཚོ་དང་བུ་ཕྲུག་བཞི། 2012་ལོ་ནས་ཨ་མེ་རི་ཀའི་ནང་ལ་ཆབ་སྲིད་ཀྱི་སྐྱབས་བཅོལ་བྱས་ཏེ། སན་ཧྥ་རན་སི་སི་ཀོ་གྲོང་ཁྱེར་ནང་གནས་སྡོད་བྱས་ཡོད་པའི་ཁོང་བཟའ་མི་རྣམས་ལྷན་འཛོམས་བྱུང་ཡོད་པ་རེད། དེ་རིང་ཡིན་ན་ཆབ་སྲིད་བཙོན་ཟུར་དང་འཇིགས་བྲལ་ཞེས་པའི་དངོས་བྱུང་གློག་བརྙན་ཕབ་སྐྲུན་བྱེད་མཁན་དོན་གྲུབ་དབང་ཆེན་ལགས་དང་། ཡང་འཇིགས་བྲལ་ཞེས་པའི་གློག་བརྙན་རྒྱལ་སྤྱིའི་ནང་འགྲེམས་སྤེལ་བྱེད་མཁན་དང་། དེ་བཞིན་དོན་གྲུབ་དབང་ཆེན་བཙོན་ཁང་ནང་དུ་གློད་གྲོལ་ཡོང་བའི་ཆེད་དུ་རྒྱལ་སྤྱིའི་ནང་ལས་འགུལ་སྤེལ་མཁན་གྱི་གཙོ་བོ་གྲས་ཁོང་གི་ཕ་མ་གཉིས་སྤུན་མཆེད་ཡིན་པའི་འཇམ་དབྱངས་ཚུལ་ཁྲིམས་ལགས་རྣམ་པ་གཉིས་ཀ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་སྒྲ་འཇུག་ཁང་ནང་ཕེབས་ཡོད། རྣམ་པ་གཉིས་ཀ་དེ་རིང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་སྒྲ་འཇུག་ཁང་ནང་ཕེབས་ནས་ང་བཅར་འདྲི་གོ་སྐབས་གནང་བ་ལ་བཀའ་དྲིན་ཆེ། བཀའ་དྲིན་ཆེ། བཀའ་དྲིན་ཆེ། དོན་གྲུབ་དབང་ཆེན་ལགས། ད་ཁྱེད་རང་ཡིན་ན་ཅིག་བཙོན་ཁང་ནང་ནས་རྒྱུན་རིང་པོ་ཞིག་བཞུགས་པ་རེད། ད་ཚང་ཡིན་ན་ད་ཁྱོད་བཙོན་ཁང་ནང་ནས་ཕྱི་ལོགས་ལ་ཕེབས་ནས་ཅིག་བོད་ཀྱི་གསར་འགྱུར་བརྒྱུད་ལམ་ལ་བཅར་འདྲི་དེ་ང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་བཅར་འདྲི་ཐོག་མ་དེ་སྤྲད་པ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་རྒྱུ་དང་མཉམ་དུ། ད་ཁྱེད་རང་གི་དེང་སང་གི་སྐུ་གཟུགས་ཀྱི་གནས་སྟངས་ག་འདྲ་ཡོད། ད་བཙོན་ཁང་ནང་ནས་མར་ཡོང་ནས་ད་སྨན་ཁང་ན་ཟི་ལིང་གི་ད་མོ་སྨན་ཁང་ཉོ་བ་ན་སོང་ནས་ཉོ་ནང་ནས་ད་ཐག་བཅད་ཀྱི་ད་ཚོ་ད་ནད་མ་འདྲ་བ་ད་སྣ་ཁ་གཅིག་གཅིག་ཐོན་ཟིག་ཐོན་ཟིག་གི་ནང་ད་གཙོ་བོ་ཆུན་པ་གི་ནད་དེ་ད་སྨན་མང་ཟིག་ཟ་ས་མི་འཇུག་གི། དེ་གི་ད་གཙོ་བོ་ཨོ་སྨན་ཟོས་ནི་རེད། ཨོ་སྨན་ལོ་3་འདྲ་ཟིག་ཟོས་དུས་ད་འདི་ཡོང་ཚེ་ཐུག་གི་ཨོ་སྨན་ཟོས་བསྡད་ནི་རེད། དེ་གི་ད་འདི་ཡོང་བའི་སྨན་ཁང་ལ་དུ་མོ་ད་ཐག་བཅད་ལ་དུ་མོ་ཅང་ཡེད་ཐུབ་ནི་མ་རེད། ད་ད་རུང་འདི་ཅིག་སྨན་ལ་དུ་མོ་ཟོས་ན་ཅིག་ཚུགས་གོ་ན་ད་མགོ་བོ་ཅིག་མི་བདེ་ནི་འདྲ་མ། ད་ཅིག་ཧུ་ཀ་ལ་དུ་མོ་ཅིག་ཧུ་ཅུ་ལོང་ནི་འདྲ་མ། ད་དེ་མོ་གི་ལྟ་བུ་ཅིག་གི་ཡོད་གི། དེ་མ་ཟད་ད་གཞན་དག་ལྟ་བུ་བརྟག་དཔྱད་བྱས་ནི་མ་རེད་ད། རེད། ད་ཨ་མི་རི་ཀ་ཡོང་ནས་ལྟ་བུ་བརྟག་དཔྱད་བྱེད་ཐུབ་བརྟག་དཔྱད་བྱེད་ཐུབ་ནི་མ་རེད། རེད། ད་ཁྱོད་བཙོན་ཁང་ནས་ལྷོད་ལས་ལོ་གསུམ་བཞི་ཟིག་ག་ད་ཕྱི་སོང་དེ་ནས་བསྡད་ཡ་རེད། ཉེ་ཆར་ན་ད་ཧོབ་ཏེ་ཁ་ལ་ཨ་མི་རི་ཀ་ན་བཙན་བྱོལ་དུ་ཕེབས་བཞག་རེད། ད་དེ་ག་འདྲ་བྱས་ནས་ཡོང་བ་རེད། ད་དེ་ད་ཉེན་ད་ཅིག་འགྲོ་སོང་མང་པོ་ཅིག་བཏང་ཡོད་པ་རེད། ལགས་སོ། ཨ་ནི་ཅིག་ད་ཅིག་ཉེན་ཁ་དང་ད་དཀའ་ངལ་ཅིག་མང་པོ་ཟིག་བརྒྱུད་ནས་ད་མྱི་མང་ཟིག་གིས་ཅིག་རོགས་པ་ལ་བརྟེན་ནས་འདི་ཡོང་རྒྱུ་རེད། རེད། འཇམ་དབྱངས་ཚུལ་ཁྲིམས་ལགས་ཁྱེད་རང་དེ་སྐོར་ངོ་སྤྲོད་ཅིག་བྱེད་ར་ཅིག་བྱེད་བདེ་བོ་ཡོད་ན། ད་རྩ་བའི་ཆ་ནས་དེ་མོ་ཟིག་རེད། ད་ཐོག་དང་པོ་ཁུ་གེ་མ་ར་གློད་གྲོལ་བཏང་ནས་ད་ཅང་མ་འགོར་བའི་སྒང་ཟླ་བ་8པ་ནང་ཟིག་ག་ང་ཆོས་2014གི་ཟླ་བ་8པ་ནང་ཟིག་ག་ད་ཨ་རི་གཞུང་གི་ཅིག་ཁུ་གེ་བཅར་འདྲི་ཟིག་བྱས་དེ་གི་གོ་སྐབས་དེ་ད་ང་ཆོ་རེ་བ་འདྲ་བོ་ཆེན་པོ་ཟིག་བརྒྱབ་པ་རེད། ད་གཞུང་མང་ཟིག་ག་འབྲེལ་བ་ཞུས་པ་རེད། ད་དེ་འདྲའི་སྒང་ནས་ད་ལོ་གསུམ་རག་པ་ད་འགུལ་སྐྱོད་འདྲ་མོ་ཐེབས་མ་ཐུབ་ནས་ད་དྲང་མོ་བཤད་ན། ད་དེ་ད་གཟོད་ད་ཨ་རི་གཞུང་གི་ཅིག་བྱེད་མ་ཐུབ་པའི་སྒང་ལ་ད་ཅིག་ད་དེ་དཀའ་ངལ་ཟིག་ཡོད་དུས་ཙམ་པ། ད་ང་ཚོ་ད་ལོ་གཉིས་འདྲ་ཟིག་གི་སྒང་ནས་གྲ་སྒྲིག་འདྲ་ཅིག་གང་ལ་གང་འཚམ་ཟིག་བྱས། དེ་ནས་རིམ་པས་ད་ཉེ་ཆར་གི་ད་ཕྱི་ཟླ་10པ་11གི་ནང་ད་འགྲོ་སོང་ཕོན་ཆེན་དང་ད་ནང་བཞིན་གི་ཐབས་ཤེས་འདྲ་མིན་ལ་བརྟེན་ནས་ད་གཞུང་ད་ཚོགས་པ་ད་མྱི་སྒེར་མང་ཟིག་གི་རྒྱབ་སྐྱོར་དང་རོགས་རམ་དེ་འདྲ་ཞིག་གི་འོག་ནས་ད་ཁོ་རང་ད་འདི་གི་ནང་མི་འཛོམས་མཉམ་དུ་འཛོམས་ནས་ཨ་ནི་གོ་སྐབས་འདི་བརྒྱུད་ཅིག་ངས་ད་ལྟ་ང་རང་ཚོ་ནང་མི་ཚོ་ཆ་ནས་འདི་ད་ཁོ་རང་ང་ཚོ་ཚང་མའི་ངོས་ནས་ཨ་ནི་རོགས་པ་གནང་མཁན་ཚང་མ་ལ་ཡ་ཐུགས་རྗེ་ཆེ་ཞུ་གི་འདུག་ལགས་སོ། ད་གང་ལྟར་ཀྱང་ཁྱེད་རང་བདེ་བླག་ངང་ཨ་མི་རི་ཀ་ལ་འབྱོར་ནས་ནང་མི་ལྷན་འཛོམས་བྱུང་ནས་ད་འདི་ལ་ཅིག་བོད་ཀྱི་སྤྱི་ཚོགས་ཙམ་མ་རེད། ཁྱེད་རང་ལ་རྒྱལ་སྤྱིའི་སྒང་ནས་ལྟ་ནས་ད་ལྟ་བ་མང་པོ་ཅིག་ཡོད་ནི་རེད། ད་ཁོ་རང་ཚོ་ཚང་མ་གིས་ཁྱོད་ལ་ཅིག་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་མི་ཚང་མ་ཡིན་ན་བློ་བདེ་བོ་ཅིག་བྱུང་ཡོད་ཀྱི་རེད། ཨ་ནི་ཁྱེད་རང་ད་ཨ་རི་ལ་ཕེབས་ཕྱིན་ནས་ནང་མི་ཚང་མ་འཛོམས་དུས་སྒང་ལ་ག་འདྲ་ཅིག་བྱུང་སོང་། ད་དེ་ད་ཅིག་ད་དགའ་སྐྱོ་འདྲེས་མ་གི་ཚོར་བ་ཟིག་རང་བཞིན་གྱིས་ཡོང་གི་འདུག་ད་ཅིག་རང་གི་ཕ་ཡུལ་དང་ཨ་ནི་གཉེན་ཉེ་གྲོགས་པོ་ཚང་མ་ད་མི་འདོད་བཞིན་དུ་བརྒྱུད་ནས་བསྐྱོད་ནས་ཨ་ནི་ཉེན་ཁ་དང་ད་དཀའ་ངལ་མང་ཟིག་བར་འཛེགས་ལ་ཨ་ནི་རོགས་པ་མང་པོ་ཟིག་གིས་ད་རོགས་པ་མང་པོ་ཟིག་གིས་རྒྱབ་སྐྱོར་ལ་བརྟེན་ནས་ད་ཨ་རི་ནང་བདེ་བླག་གིས་འབྱོར་ནས་ནང་མི་ཚང་མ་ལྷན་འཛོམས་བྱུང་བ་དེ་ད་ཧ་ཅང་གི་དགའ་བོ་བྱུང་། ལགས་སོ། ད་ལོ་མང་པོ་ཅིག་ལ་ཅིག་དོགས་ཟོན་དང་ཞེད་སྣང་དངངས་སྐྲག་གི་ནང་ནས་བསྡད་པའི་དེའི་མཇུག་དེ་ད་རྫོགས་པ་རེད། ཡིན་པ་ཡིན་ནའང་ད་བོད་ནང་གི་ཅིག་གྲོགས་པོ་དང་དེ་ཚོ་དང་པོ་ད་དམར་ཤོག་གཞུང་གི་དམ་དྲག་དང་གདུག་རྩུབ་འོག་ནས་ད་བོད་མི་ཐུབ་ཐུབ་ཡོད་པ་དེ་ཡང་བསམ་བློ་ཅིག་བཏང་ན་ཡང་ཧ་ཅང་གི་སྐྱོ་ནི་ཟིག་ རེད། ད་ཁྱེད་རང་ན་2008གི་ལོ་རྒྱ་ནག་གིས་འཛིན་བཟུང་བྱས་ཡ་རེད། ད་འཛིན་བཟུང་བྱས་པ་དེ་ཡོངས་གྲགས་ཀྱི་འཇིགས་བྲལ་ཟེར་བའི་གློག་བརྙན་དེ་བཟོས་ནས་ད་འཛིན་བཟུང་བྱས་པ་ཅིག་ཡིན་དུས་ཁྱོད་ཐེངས་དང་པོ་འཇིགས་བྲལ་ཟེར་བའི་གློག་བརྙན་དེ་ག་འདྲ་བྱས་ནས་བཟོས་ཡ་རེད། དེ་ངོ་སྤྲོད་མདོར་བསྡུས་ཤིག་བྱེད་དང་། ད་ཐེངས་དང་པོ་འཇིགས་བྲལ་དེ་ད་ཅིག་ཁོ་ཆོ་གི་འདི་ད་རྒྱ་གི་ནང་ལོགས་ནས་ཡིན་གྱི་ན་ད་ཁོ་ཆོ་གི་ཤིང་འོག་གི་ནང་ནས་ད་ཅིག་ཆོས་དད་རང་དབང་ལ་ད་སྨྲ་བརྗོད་རང་དབང་ཡོད་པ་ད་འགྲོ་བ་མིའི་ཐོབ་ཐང་ཡོད་པ་ད་དེ་མང་པོ་ད་ཅིག་རྒྱལ་ཁབ་ག་ས་གང་བསྒྲགས་གོ་ནི་རེད། ལྷག་པར་དུ་ཁོ་ཆོ་ད་འདི་ཨོ་ལིམ་པིག་གི་རྩེད་འགྲན་འདི་ཚོགས་རྒྱུ་གི་སྐབས་ལ་ད་རྒྱ་ནག་ལ་ཁོ་ཚོ་གི་དེ་མོ་མང་ཟིག་ཁས་བླངས་ནི་རེད། ཁས་བླངས་ཀྱི་ད་རྩ་བོ་ཆོ་གི་འོག་གི་ནང་ན་ད་དེ་མོ་གི་ཤིང་ད་ཐོབ་ཐང་ལ་དེ་མོ་ཆེ་བ་ནི་མ་རེད། ལྷག་པར་དུ་ད་2007མ་ད་2008མ་ཐོན་གི་ཡར་སྔོན་དེ་བོད་ནང་ནས་ཙག་ཟིག་ད་ཅིག་ཚ་ཚ་ཧོར་ཧོར་མང་ཟིག་འདི་རེད། ད་ཅིག་འབྲོག་པ་ཆོ་ད་དེ་མོ་གི་ཤིང་ཅིག་ཟོག་ལུག་ག་དེ་མོ་ཚོད་འཛིན་གོ་ནི། ད་ཞིང་བ་ཆོ་གི་ཤིང་ཅིག་ཞིང་ལ་བརྟེན་ཏེ་མ་ཆོག་ཞིང་ལ་ཅིག་ཚེར་མ་ལ་དེ་མོ་འཛུགས་གོ་ནི། ད་དེ་མོ་མང་ཟིག་ཡོད་ཅི་ད་ཚོ་ད་ང་ཆོ་འདྲ་མོ་ཡིན་ན་ད་ངས་མ་ནི་ཅིག་ད་བོད་གི་ཅིག་ལས་ཀ་ཙ་ཡི་ཙིག་ཟིག་ད་ཐུག་གི་ལས་ཟེར་འདི་གི་ལས་འགུལ་རྣམ་པ་སྤེལ་ད་ཅིག་དེ་ལ་དེ་མོ་མང་ལས་དྲན་ཐུག་དེ་འདིར། དེ་ག་ཅི་ད་ཚོ་ད་ང་ཚོ་འདི་ཅིག་བོད་ནང་གི་ཅིག་དངོས་ཡོད་གི་གནས་ཚུལ་འདི་ཕྱི་ཚུལ་ཟིག་ཅིག་བསྒྲགས་ཐུབ་ན་ཧྲ་གི་འདུག་ལེ། ད་འདི་མོ་གི་བྱུང་ཡང་ཅིག་ཚུགས་གི་འདི་རེད། ད་སེམས་ཤུགས་འདྲ་མོ་བྱུང་བོད་གི་ནང་ནས་མང་ཟིག་ཡོད་འདི་རེད། ཡོད་ན་ད་ཕྱི་ཚུལ་ཅིག་བསྒྲགས་རྒྱུ་གི་བྱུང་ཐེ་ལེ་འདྲ་མོ་དེ་ད་མང་ཟིག་གི་ད་འབྲེལ་འདྲིས་འདྲ་མོ་ཡིད་ཐུག་གོ་ནི་མ་རེད། རེད། དེ་ད་ངས་ཁྱོད་ད་ངས་ཕུ་ད་འཇང་ཚུལ་ཁྲིམས་ཉན་ན་ད་ངས་མ་ནི་ད་ཅིག་ཚུར་ལོང་བྱུང་ཡོང་རྒྱུ་རེད། ད་ཁོ་ཡིན་ན་ཨ་ར་སོ་སོ་ནང་ད་ཁོ་ཅིག་འདི་གི་སྐོར་ནས་ང་ཚོ་ཅིག་དྲི་བ་ན་ད་ཅིག་ཇུས་འདོན་འདྲ་མོ་ཅིག་བཟོ་ན། རེད་རེད། ད་ཁོ་འདི་མོ་ཆི་མོ་ཟིག་སྐད་ཆ་ན་ཧྲ་ན་ད་ཁོ་གི་གཙོ་ཅིག་ད་ནང་ནས་ཕྱི་ལོགས་ནས་ཅིག་བསྒྲགས་རྒྱུ་དེ་ཁོ་གི་འགན་འདྲ་མོ་ཁོ་རེད། ད་ནང་ལོགས་གི་དེ་ད་ང་ཚོ་གི་ཅིག་ལས་དེ་ད་དེ་མོ་མགོ་ལོག་འཇིགས་མེད་ད་ད་ཁྱོད་རོགས་པ་མགོ་ལོག་འཇིགས་མེད་གི་ཉག་ཅིག་ཁུ་ལ་མ་རེད། ད་རོགས་པ་མང་ཟིག་གི་དཀའ་ལས་བྱེད་ནི་རེད། ཚང་མ་གི་དུས་སུ་ད་འཇིགས་བྲལ་གློག་བརྙན་འདི་གཙོ་བོ་དེ་གི་ལས་ནི་ རེད། ད་ལྟ་ཁྱེད་རང་གསུང་བ་ནང་བཞིན་ད་འཇིགས་བྲལ་གློག་བརྙན་འདི་བཟོ་བ་གཙོ་བོ་ནི་བོད་ནང་གི་མི་གི་ཅིག་ ཚོར་བ་དང་མི་གི་བསམ་ཚུལ་དེ་ཕྱི་ལོགས་པ་དྲིལ་བསྒྲགས་བྱེད་ཡ་ཆེད་དེ་རེད་ཟེར་གི། ད་འཇིག་རྟེན་གློག་བརྙན་དེ་རྒྱལ་སྤྱིའི་སྒང་ནས་བསྟན་ནས་ཁྱེད་རང་གི་འདོད་པ་ནང་བཞིན་གི་དྲིལ་བསྒྲགས་གང་ལ་གང་འཚམ་བྱུང་ཡོད་རེད། ད་ཡིན་པ་ཡིན་ན་རྒྱ་ནག་གཞུང་གིས་དེ་དྲིལ་བསྒྲགས་བྱས་པ་ལ་བརྟེན་ནས་ཁྱོད་འཛིན་བཟུང་བྱས་ཡོད་རེད། ཁྱོད་ག་དུས་བཟུང་སོང་། བཟུང་རིས་ད་ཚོ་གི་གནས་སྟངས་ངོ་སྤྲོད་ཅིག་བྱས། ད་བཟུང་རིས་ད་ཚོ་2008་གི་ཟླ་3་པའི་ཚེས་26་གི་ཉིན་པར། ད་ཡ་ར་འདི་ང་འདི་འབའ་རྫོང་སོང་ནི་རེད། འབའ་རྫོང་རྒྱུག་གི་ཅི་ད་ལན་ཁ་ནས་རྫ་དེ་ཡོང་ཡིན། ད་མགོ་ལོག་ལ་འབའ་རྫོང་རྒྱུག་ས་གི་སུ་འདུག་དེ་ནས་བཟུང་ནི་རེད། ད་བཟུང་རྒྱུ་ད་ཚོ་ལ་ཁྱོད་ཀྱི་ཁྲིམས་རང་བཞིན་གྱི་ཅིག་འགྲོ་སྟངས་ཀྱི་ཐོག་ནས་བཟུང་ནི་མ་རེད། ད་བཀའ་རྒྱ་ལ་དེ་མོ་བཟུང་ཆོག་ནི་གི་དེ་མོ་ཅིག་ཡོད་ནི་མ་རེད། ད་དེ་ནས་ཅིག་མི་མང་ཟིག་རླངས་འཁོར་ནང་ནང་ནང་དེ་མོ་ད་འུ་ཅུ་ད་རྡོ་མ་རླངས་ཆར་དེ་ལས་དེ་གས་བཟུང་སོང་ནི་རེད། ཆི་ཟེར་གི་འཛིན་རྒྱུ་ད་ཚོ། ད་འཛིན་རྒྱུ་ད་ཚོ་བྱུང་ཅིག་ཁྱོད་དཔང་རྟགས་གཏོང་རྒྱུ་ཅིག་དེ་མོ་ད་ཅིག་ཡོད་ནི་མ་རེད། ད་ཁྱོད་གིས་བྱུང་ཅིག་ཁྱོད་མྱི་བསད་ཡིན་མྱོང་ཟེར། ད་མེ་དྲ་བཏང་ཡིན་མྱོང་ཟེར། འཕྲོག་ཡིན་མྱོང་ཟེར། ད་དེ་རེད། ད་ཁྱོད་འོ་ས་ཡོང་ནས་ད་ས་ཆ་ཞིག་དགོས་ཆི་མོ་ད་འོ་གི་ས་ཆ་ཡོང་སོང་ནས་ད་རྒྱ་ནག་ད་ཞི་བའི་སྐད་འབོད་བྱེད་ནི་རེད། དེ་ད་ཁྱོད་ད་གཙོ་བོ་ད་ཅིག་ད་འདི་སྐད་ཐོག་དེ་ད་རྒྱ་ནག་ནས་ད་གི་འུ་ཆོ་འོ་སྐད་གཏོང་སྟངས་དེ་ད་གསར་འགོད་པ་གི་ཚོགས་འདུ་ཆེ་ཟིག་ཚོགས་གོ་མོ། དེ་གི་ཐོག་ནས་གསར་འགོད་པ་གི་དྲི་བ་དྲི་ནོ་དེ་མོ་ད་ཅིག་མང་ཟིག་རྒྱ་ནག་གི་འགོ་ཁྲིད་ཆོ་དྲི་བ་དྲི་ནོ་དེ་མོ་གི་སྐོར་ཟིག་ད་གི་ཁྱོད་ཡང་འདི་ད་དང་མ་དེ་འུ་ཆོ་ད་གི་ཐང་ཤི་དྲ་ལ་དེ་འོ་དེ་མར་ཁ་པར་ལ་དེ་མོ་ནང་ནས་ཁ་བརྡ་ཡིན་ནོ། དེ་མོ་གི་སྐོར་ཟིག་འདྲི་གི། དེ་གི་ད་ངས་ད་ཕུ་བོ་འཇང་ཚུལ་ཁྲིམས་ངས་ད་རྒྱུན་དུ་ཁ་པར་ལ་དེ་མོ་ནང་འགྲོ་གོ། ད་ངས་སྤུན་ཀྱག་ད་ཅིག་ནང་མི་ཚང་མ་ཕྱི་ལོགས་ནང་འདི་དེ་ཕྱི་ལོགས་ན་ཁ་པར་མང་ཟིག་འདི་དེ་གི་སྐོར་ཟིག་དྲིས། ད་དེ་གི་བླ་བྲང་དགོན་པ་ནས་ཨ་ཁུ་ཆུ་ལ་དེ་མོ་དམག་གི་ད་གོ་ནོ་དེ་མོ་ཟིག་ཁ་བརྡ་དེ་རེད། དེ་གི་སྐོར་ཟིག་དྲིས། ད་དེ་མ་ཟིག་ཅིག་གློག་བརྙན་ན་དེ་མོ་གི་ཅིག་ད་ཁྱོད་གི་ཤེས་དགོས་ནི་མ་རེད། ད་ཡིན་ན་མིན་ན་ཁྱོད་ཤེས་དགོས་ནི་རེད། ཁྱོད་ཡིན་ན་མིན་ན་ཁྱོད་ཤེས་དགོས་ཡོད་ཟིག་ད་ངས་ཤེས་དགོས་ན་ད་ཁྱོད་ང་དྲི་བ་མ་བཏང་ངས་བཤད་ས་མི་འཇུག་གི། ད་ངས་ཅང་ཅི་ཟིག་བཤད་དགོས་ནོ་མི་ཤེས་མོ། ད་དཔང་རྟགས་དེ་མོ་གཏོང་རྒྱུ་ཅིག་མེད་གི། ད་ཡིན་ན་མིན་ན་ཁྱོད་ཤེས་དགོས་ཡོད་ཟིག་ད་དེ་མོ་ཟིག་ཤེས་དེ་ནས་ཉི་མ་བདུན་ན་ཁག་ནི་རེད། དེ་ནས་ཉི་མ་བདུན་ན་ཁག་དེ་ནས་ཉི་མ་ཟི་ལིང་ང་ཁྱེར་ཡོང་ནི་ཆི་རེད། ད་ཟི་ལིང་ཁྱེར་ནས་ད་ཁྱོད་དེ་ནང་ཡང་སྐད་ཆ་ད་ཚོ་འོ་ཉིན་གུང་ཁྱེར་ནས་བཟོ་ནི་རེད། འོ་ཉིན་གུང་ཁྱེར་ནས་བཟོ། ད་ཁྱོད་གི་དེ་ད་གི་ཁྱོད་བཤད་ན་ཧྲ་ནི་རེད། ཁྱོད་བཤད་དེ་གི་ན་ཁྱོད་ལ་ལ་རོགས་གི་ཐུག་ནི་རེད། ད་དེ་མོ་གི་མགོ་སྐོར་འདྲ་མོ་ད་མང་ཟིག་བཏང་ནི་རེད། ད་དེར་ད་ཚོ་ཁྱོད་གི་རྙོག་གི་དེ་མོ་ལ་ཅང་ཤོད་ནི་མ་རེད། སྐད་ཆ་ཟིག་དྲིས། ད་ཅིག་ལྟ་སྲུང་ཁང་ན་འཇུག་ནི་རེད། ལྟ་སྲུང་ཁང་ན་འཇུག་རྒྱུ་ད་ཚོ་ད་ཅིག་ན་ཁོ་ལྟ་སྲུང་ཁང་ན་འཇུག་རྒྱུ་ད་ཚོ་ལ་ད་མྱི་དེ་མྱི་མང་ཟིག་གི་མེད་ན་འཇུག་མི་ཆོག་གི་རེད། དེ་འདྲ་ཁྱོད་ལྟ་སྲུང་ཁང་ནང་ནས་ད་ཅིག་གོང་ཇི་ལ་དེ་མོ་དེ་ཅིག་ལྕགས་འོ་ནོ་དེ་མོ་དེ་ཅིག་ད་ཧྲི་གི་ཆུང་ཅིག་གེ་གི་མོ། དེ་གི་ཅིག་ཧན་ཟིག་གོ་ཧན་ཟིག་གོང་ལ་དེ་ནི་གོ་ཧན་ནང་ན་ལྕགས་འོ་གོ་མོ་ལྕགས་དར་དེ་ཚང་མ་ར་གོ་ཧན་ཚང་མ་ཧྲི་གི་དེ་གི་ལང་ན་ཅིག་གི་དེ་མོ་ད་དེ་གི་ད་འདྲ་ཁྱོད་གི་ད་ཁྱོད་མི་ཤེས་ན་ད་ཁྱོད་མ་ར་རྒྱ་གི་ལག་པ་ཆི་ཟིག་ད་ང་ཅིག་ལག་པས་ན་ཆེ་མེད་གི། ད་གང་ལྟར་ང་ཅིག་ཁྱོད་དཔང་རྟགས་ཡོད་ན་ཅིག་བཏང་། ད་དཔང་རྟགས་དགོས་ནི་མ་རེད། ཁྱོད་མྱི་རྒྱ་ར་འཇིག་གི་ནང་ནས་ས་ཡིག་བཟང་རྒྱུ་ད་ཚོ་ཁྱོད་དོན་དག་ཟིག་ཡོད་ལས་བཟུང་ནི་ཡིན་ནི་རེད། དེ་མ་རེད་ཁྱོད་ར་བཟུང་ནི་མ་རེད་ཅང་རེད། དེ་མ་རེད། གློག་བརྙན་གི་སྐོར་དེ་འདྲ་ཅང་བཤད་ད་དེ། དེ་རེད་ཅིག་ཤེས་ནི་མ་རེད། ད་དེ་རེད་ད་ཚོ་གློག་བརྙན་ལ་དེ་རེད་དེ་ཚང་མ་སྐོར་རེ་ཡར་སྐོར་རེ་ཚར་སོང་ནི་རེད། རེད། གློག་བརྙན་དེ་ག་འདྲ་བྱས་ནས་བསྐུར་བ་རེད། འཇམ་དབྱངས་ཚུལ་ཁྲིམས་ད་དེ་རེད། ཁོ་གི་གློག་བརྙན་ཡར་བསྐུར་སོང་ཟེར། ད་དེ་ཁོ་གི་བཟང་རྒྱུ་ད་ཚོ་ག་ནས་སྟངས་དེ་དེ་མོ་ཟིག་རེད། ཁོ་ན་གློག་བརྙན་དེ་མཐའ་མཇུག་གི་གློག་བརྙན་གི་མཇུག་བསྡུ་དེ་ཟླ་བ་3་པའི་ཚེས་10་གི་ཉི་མ་མཇུག་རྫོགས་ནི་རེད། ད་དེ་སྐབས་སུ་ལྷ་ས་ནས་ཡར་ལངས་ད་འགོ་ཚུགས་ཡོད་རེད། དེ་དང་ད་ཁིར་གེ་དེ་ཟི་ལིང་ནས་ཡར་ཁྱེར་ཐོན་གྱི་ད་ཚོ་ད་ངས་བདེ་ཆེན་སྤེན་པ་པེ་ཅིན་ནས་ཡར་ཞི་ཨན་ཡོང་བྱུང་། དེ་ལན་འཇོག་གི་དེ་གོ་སྒྲིག་བྱས་ཡོད་རེད། དེ་ད་ཚོ་ད་ངས་ངན་ཟིག་གི་ཆི་ཆི་ན་ད་ཁི་གཉིས་རྫ་བསྡད་ཡོད་ཀྱི་རེད། ཁ་རོགས་པ་བཟོ་ནས་དེ་ཁི་གཉིས་རྫ་བསྡད་སྲིད་གི་རེད། བདེ་ཆེན་གི་རྫ་བསྡད་སྲིད་གི་རེད། གང་ལྟར་མ་ཐོན་ངས་ཅིག་གྲ་སྒྲིག་ཟིག་བྱས་ཡོད་རེད། དེ་ནས་སྟེ་ལག་པ་ཅིག་ལ་ཁུ་ཟུ་དེ་བར་དེ་ནས་ཙེ་ཙེ་ཅིག་དེ་ག་སྐད་བཏང་ནས་ན་ད་ལམ་འགྲོ་བཏང་མ་སོང་ན་འཇུག་ཆེ་རྒྱུ་མཚན་ཆི་ཟེར་ན་བདེ་ཆེན་གི་ཁི་གཉིས་ཅིག་སྤྲད་བཏང་རེད་འདོད་ཡོད་ཟེར། ད་དེ་མོ་ཟིག་བསྟན་བྱུང་། ད་དེ་དགོང་དག་དེ་ཁོ་གཉིས་བཟུང་། དེ་ནས་པེ་ཅིན་སོང་། པེ་ཅིན་ནས་ང་གཉིས་འབྲེལ་བ་ཟིག་བྱུང་ནས་བྱུང་། ད་ཚོ་ཨ་ག་ད་གི་དེ་ཞི་མོ་དེ་བཟུང་ཐུབ། ད་བདེ་ཆེན་སུ་ཡིན་ནོ་ར་ཁི་གི་ཤེས་ནི་མ་རེད་ཉང་ཅིག་དེ་ད་ཚོ་ད་ཨ་ག་དེ་ཞི་མོ་དེ་བཟུང་བཏང་ནི་མ་ན་ཟིག་གི་དེ་ད་བཟུང་ཡོད་ཀྱི་མ་རེད་ཟེར། དེ་ནས་ཧ་ས་དེ་ཅི་ད་ཚོ་ད་ཁི་ཆི་དེ་ནས་རེད་ད་ཁི་གི་རྗེས་འདེད་བྱས་ད་གི་འགོ་བཙུགས་རྒྱུ་དེ་མོ་ཟིག་རེད། དེ་གི་ད་དེའི་གཞུག་ནས་བདེ་ཆེན་གི་ཁྱེར་རེད། ད་ཟླ་བ་ཅང་མ་འགོར་ད་ཡར་སུད་སི་ངི་ལག་འབྱོར་ནོ་དེ་མོ་ཟིག་རེད། རེད་རེད། ད་ཁྱོད་བཟུང་ནི་གི་ཚོད་རྒྱུན་རིང་པོ་ཞིག་བཀག་ཉར་བྱས་ནས་དེའི་གཞུག་ནས་ད་ཁྲིམས་ཐག་བཅད་ཟིག་རེད། རེད། ཁྲིམས་ཐག་བཅད་ད་ཚོད་ད་ཕྱི་ལོགས་ནས་ཡིན་ན་ང་ཚོས་ཤེས་ནི་ཡིན་ན་ཅིག་ད་ཁྲིམས་རྩོད་པ་དེ་འདྲའི་ཡོང་གི་ཅིག་གི་ཐབས་ཤེས་མང་བ་བྱས་སོང་། ཡིན་ན་ཁྱོད་ཁྲིམས་ཐག་བཅད་ད་ཚོད་གནས་སྟངས་དེ་ག་འདྲ་བྱས་ནས་བྱུང་སོང་། ཅིག་ཁྲིམས་རྩོད་པ་དེ་འདྲའི་ཡོད་ནི་རེད་ཡོད་ནི་མ་རེད། ད་ཁྲིམས་རྩོད་པ་ཡོང་ང་ཅིག་ཐུག་ནི་རེད། ཐུག་ངས་ད་ཁོ་གིས་བྱུང་ཅིག་ཁྱོད་ཁྲིམས་ལུགས་ཀྱི་རྒྱུ་མཚན་འགྲོ་སྟངས་འདྲ་མོ་དེ་མེད་ནོ། ད་དེ་ཅིག་སྤྱིར་བཏང་མནར་གཅོད་བཏང་ནོ་གི་བརྒྱུད་རིམ་དེ་ད་ཚང་མ་ཤེས་ཡོད་ནི་རེད། དེ་ད་སྐད་སྒྱུར་བ་ཡོད་ནི་མ་རེད། སྐད་སྒྱུར་མེད་ནོ་ད་དེ་ཚང་མ་ད་ཁྱོད་ཁྲིམས་ཐོག་སོང་ན་དངོས་གནས་ཁྲིམས་འགལ་རེད་མོ། དཔང་རྟགས་ཅིག་ཡོད་ནི་མ་རེད། དེ་རྒྱུ་མཚན་ཚང་མ་ཤེས་ནི་རེད། ཅིག་རྒྱུ་མཚན་འདྲ་མོ་ད་ཚང་མ་ངེད་གཉིས་ཁ་བརྡ་མ་ཟིག་ཡེད་བཏང་ནི། དེ་གི་ཉི་མ་ཟིག་ཁུར་གི་ཐུག་བཏང་བཞག་ཉི་མ་ཟིག་གཉིས་གསུམ་ཟིག་གི་ད་ང་རྒྱུན་ལྡན་གི་འགྲིག་གོ་ནོ་དེ་མོ་དེ་ཅང་གོ་མ་རེད། ཉེན་རྟོག་པ་གཞན་དག་སྐོར་ཟིག་ཡོང་ད། གཞན་དག་སྐོར་ཟིག་ཡོང་ད་ཁྱོད་ཚིག་ཟིག་གི་ ཉེན་རྟོག་པ་གི་ལག་ཡི་གེ་མང་ཟིག་བྲིས། འོན་ཏེ་ཉེན་རྟོག་པ་ཟིག་གིས་ད་གི་ཁྲིམས་རྩོད་པ་གི་ལག་ཡི་གེ་མང་ཟིག་བྲིས་བཞག་བཏང་ཟིག་ཟེར། ཡི་གེ་དེ་རེད། དེ་གི་ནང་དོན་ཆི་ཟིག་ཡིན་ཟིག་དེ་མོ་ཟིག་བྱུང་། ད་ངས་སྤྱིར་གི་བྱུང་ང་ཡིག་རྨོངས་པ་ཡིན་ན་ཡི་གེ་ཤེས་ནི་མ་རེད། དེ་ལ་ཀ་ང་འཇུག་ས་དེ་ཚང་མ་རྒྱ་དག་བཏང་ནི་རེད། དེ་ནང་ནས་ལ་རྒྱ་ཆོ་ཁ་བརྡ་ལ་དེ་མོ་ཡི་གེ་འཇུག་གོ་ནི་མ་རེད། ཨ་ལ་ཁོ་ཟིག་བཤད་ན་ཁྱོད་གང་ཉིད་དུ་ཁྱོས་ཡི་གེ་བྲིས་ནས་ཁྲིམས་རྩོད་པ་གི་ལག་བཞག་བཏང་ཟིག་ཟེར་ད། ད་གཙོ་བོ་ཁི་ཆོས་ང་ཉེས་འཛུགས་ལ་མོ་དེ་བྱས་ནི་དེ་ཁ་ཡར་ཟེར་བཏང་ཟིག་ཁྲིམས་རྩོད་པ་བཀག་བཏང་ནི་རེད། དེ་གི་ ཁྱོས་ཡི་གེ་བཞག་ཡོད་ནི་ཡོད་ ཡི་གེ་བཞག་ཡོད་ནི་མ་རེད། ངས་བྱུང་གི་ཁྲིམས་རྩོད་པ་ཡིན་ནོ་ཤེས་ནི་མ་རེད། རེད། དེ་གཞུང་མ་དེ་ངས་ད་ཅིག་ང་ཅིག་འབྲི་གི་ཡོང་ནི་དེ་མོ་ཡིན་ཟེར་སྐད་བཏང་རྒྱུ་དེ་ཚོ་ཁྲིམས་རྩོད་པ་རེད་མོ། རེད། དེ་ཨ་ཅིག་གི་སྐད་བྱུང་ནི་རེད། ཁོ་ཁྱོད་ཁྲིམས་རྩོད་པ་ཡིན་ཟེར་གི་མོ། མ་པེ་ཅིང་ཡིན་ཟེར་དེ་མོ་ཟེར་ཨེ་ལེ་ངས་ཉ་ད་རྒྱུ་མཚན་ཚང་མ་ཁ་བརྡ་ཡིན། དེ་གི་ད་ནི་ད་ཁི་ཆོ་གི་ཁྲིམས་རྩོད་པ་ཟེར་མྱོང་ད། ཡོང་ཅི་ད་ཚོ་ད་ངས་ང་ཁྲིམས་རྩོད་པ་ཡོད། ད་ཁྱོད་ང་ཚོ་ཟིག་ངས་ཡོད་གི་ང་ཁྲིམས་རྩོད་པ་ད་ཆོག་ཟེར། ད་ཁི་ཆོ་སྲིད་གཞུང་གི་གོ་སྒྲིག་ཞིག་ཡོང་ནོ་ཡིན་ནི་རེད། ཁྱོད་ཁྲིམས་རྩོད་པ་ཁྲིམས་རྩོད་ཡེད་ཆོག་ནི་མ་རེད་ཟེར། ད་ཁྱོད་ཁི་ཆོ་ཁྲིམས་རྩོད་པ་ཡེད་ཆོག་ནོ་གི་ཁི་ཆོ་གི་ཡི་གེ་ཟིག་ཆང་ད་ད་དེ་ཐོག་ས་ཡིག་ཟིག་བརྗོད་ཟིག་ད་ངས་ས་ཡིག་མི་ཆོག་ངས་ཁྲིམས་རྩོད་པ་ཁྲིམས་རྩོད་ཡེད་མི་ཆོག་ན་ད་ང་ཁྲིམས་རྩོད་པ་མི་དགོས་ཟེར་མི་དགོས་ཟེར་ལེ་དེ་དེ་བཏང་ནི་རེད། དེ་བར་ད་ངས་རྣམ་པ་ཟིག་ཆོག་པ་ཟིག་དེ་གལ་སྲིད་ཁིར་གེ་སོང་ཁིར་གེ་མགོ་སྐོར་བཏང་ར། ཁིར་གེ་སོང་དེ་གི་དེ་ཁྲིམས་རྩོད་པ་དེ་གི་ཅིག་མ་བྱེད་ཐེ་ཅེ་དེ་བཙན་དབང་གི་ཁིར་གེ་དེ་ཅེ་མ་ཡོང་ཆུང་ཨ་ཆེ་ར་ཀན་ཆུ་བཙན་དབང་གི་ཆེ་སོང་དང་གི་དོན་གྲུབ་དབང་ཆེན་ཞིག་གི་ར་ཁྲིམས་རྩོད་པ་འདི་ཁོ་ཁྲིམས་རྩོད་པ་དེ་ཁྲིམས་རྩོད་པ་འདི་མི་དགོས་ཟིག་གི་ཟིག་ཆུང་ཨ་ཆེ་ར་ཀན་ན་གི་སོང་ཟིག་ཐེ་ཅེ་གི་ཞིག་ད་དེ་ནས་གི་ཁོ་གི་མཛུབ་ཐེལ་བྱས་བྱུང་ན་རྫུན་མ་ཆེ་རེ་འོང་བསྟན་ཡིན་ད་འོང་དུ་མོ་རེ་ཨེ་བྱུང་ཨ་ལེ་ད་རྒྱ་ནག་གཞུང་གི་ཁྱོད་ཁྲིམས་རྩོད་པ་བཙལ་ཡས་སྐྱོན་ནོ་དེ་མི་དགོས། གཞུང་གི་ཁྲིམས་རྩོད་པ་ཞིག་རེད། ཁྱེད་རང་གི་དེ་ངས་ལེན་མ་ཡིན། རེད། ད་ཡིན་ན་ར་ཡང་རྒྱ་ནག་གཞུང་ཕྱིར་ར་ང་ཨ་ཆེ་ར་གཞུང་གི་དོན་གྲུབ་དབང་ཆེན་གི་ཁྲིམས་རྩོད་པ་བཙལ་མི་དེ་དགོས་གི་མེད། རེད། གཞུང་གི་ཁྲིམས་རྩོད་པ་དེ་འགྲིག་མཁན་ཟིག་དེ་ཟིན་ནི་རེད། རེད། ཨ་ཡ་ཡ། དེ་ནས་ནི་ཁྲིམས་ཐག་དེ་ཆི་ག་བཅད་སོང་། ད་དེ་ནས་ད་བྱུང་ཚུལ་ཟིག་གི་ཅང་འདི་ཁྲིམས་རྩོད་པ་དེ་བྱུང་བ་ཅིག་ཐུག་གི་འདུག་ད་བྱུང་བཞག་བཏང་ནི་ཟླ་བ་ཡུན་རིང་འགོར་སོང་། རེད། ད་2009་གི་སྤྱི་ཟླ་12་གི་ཚེས་པ་28་ཀྱི་ཉིན་པར་ད་ཁྲིད་སོང་ནི་རེད། མ་ར་ཁྲིམས་ཁང་ན་ཁྲིད་སོང་ནི་རེད། ཁྲིམས་ཁང་ན་འཇུག་ཅི་ད་ཚོ་ད་ཁི་ཆོ་ཅིག་ཡུལ་ལ་བཏང་སྟེ་ཅིག་འགྲོ་ཟླ་འདྲ་མོ་ཆེ་རྒྱུ་ནི་མ་རེད། ད་ཁི་ཆོ་གི་ལས་བྱེད་པ་མང་ཟིག་གི། དེ་གི་ད་ཁྲིམས་རྩོད་པ་ཨ་ཉང་ཟིག་དེ་གི་ད་ང་སྐད་སྒྱུར་ཡིན་ནི་ཟིག་ནི་རེད། ད་དེ་འདྲ་ཁྲིམས་ར་ཚོགས་ནི་རེད། རེད། ཁྲིམས་ར་ཚོགས་ཚེ་ད་ཚོ་ད་ཚུལ་དགོས་ནི་རེད། ཅིག་ད་ཕྱི་ཚུལ་ན་ཅིག་གཞུང་ནི་ཚོགས་ལ་འདི་མོ་གི་བྱུང་། ད་རྒྱ་ནག་གི་གཞུང་ཚབ་ཁང་ལ་འདི་མོ་བྱུང་། ཁ་པར་བྱས་ནས་ད་འདི་མོ་སུན་སྣང་བཟོས་ཏེ་བྱུང་བའི་གི་གི་ནོ་ད་འདི་མོ་གི་ད་ཉེས་འཛུགས་མང་ཟིག་ནི་རེད། དེ་གི་ད་རྒྱལ་སྤྱི་གི་ཐོག་ནས་བསྟན་དོན་ན་ད་ཐ་ན་ང་བཟོ་ས་གི་ད་གི་འདི་ལྟ་སྲུང་ཁང་དེ་ནང་ལ་ཁ་པར་བྱས་ཡོང་ནོ། ད་འཇིགས་བྲལ་གློག་བརྙན་གི་བྱུང་ད་ཅིག་གློག་བརྙན་དེ་དེ་གི་ད་ནང་ལོགས་གི་ད་ངས་ཁྱོད་ཉིད་ཆ་ཚིག་བཟུང་ནོ་དེར་དེ་ཚང་མ་ཁུར་གི་གོ་སྒྲིག་ལས་འགྲོ་སོང་ཚང་མ་ཁུར་གི་བཏང་ཡིན། ད་འདི་མོ་གི་སྐད་བྱུང་ད་འདི་མོ་གི་ཅིག་ཉོ་མ་མ་ཟིག་ཚུགས་ནི་རེད། ད་ཁུར་གི་གཙོ་བོ་འདྲ་མོ་ཡིན་ནས་ཅིག་ཕྱི་ཚུལ་བསྐུར་ནོ་ནས་མིན་ནས་ད་དེ་གི་ནང་ལོགས་གི་ཅིག་གོ་སྒྲིག་ཡིན་ནོ་འགྲོ་སོང་བཏང་ནོ་ད་རོགས་པ་ཆོ་ཚང་མ་གི་སྐད་བྱུང་ཅིག་ཚུགས་གོ་ནི་རེད། གོ་སྒྲིག་དེ་ཁུར་གི་གོ་སྒྲིག་ཟིག་ད་འདི་མོ་གི་ཅིག་ཉེས་འཛུགས་འདྲ་མོ་མང་ཟིག་ད་ཁྱེད་ཆེ་ཡ་ཟེར་གོ་ན་ལ། ད་ཁི་ཆོ་གི་ཅིག་ཁྲིམས་དཔང་ཟེར་གོ་ནི་ར་ད། ཅིག་ཁྱོད་ཅིག་རང་ངི་སྐྲག་དགོས་ནི་མ་རེད། ཁྱེད་ཀྱི་སྐད་ཆ་དྲང་མོ་ཤོད་ལ་ཆོག་ནི་རེད། དེ་མིན་ན་མ་རེད་ཟེར་ཤོད་ཟིག་ད་ངས་དེ་ཚང་མ་ཡིན་ནི་རེད་ཟེར། ད་དེ་ན་རང་ངི་རོགས་པ་ཆོ་ཡང་ཅིག་རོགས་པ་ཆོ་གི་ཅིག་དེ་མ་རེད། རོགས་པ་ཆོ་ངས་ཁྱོད་ཅིག་བཤད་ཟེར་དེ་བཤད་ས་མི་འཇུག་རེད་རེད་རེད། དེ་ད་ཁྱོད་དེ་མོ་ཟིག་བཤད་ཡ་ཐང་། རེད། ད་ངས་ཞིབ་ཚགས་པོ་ནོ་ན་མང་ང་ཡོད་གི། རེད། དེ་ཅིག་གང་ག་ཆེ། ད་ཁྱོད་བཙོན་ཁང་ནང་ཅིག་ཚ་ནོ་ཞིག་ནི་ག་བ་བཏང་སོང་། བཙོན་ཁང་ནང་ག་རེ་ད་ཅིག་མནར་གཅོད་འདྲ་དེ་ནས་བཏང་སོང་ང་། བཙོན་ཁང་ནང་ནས་ད་བྱུང་ཅིག་དམིགས་བསལ་གྱི་ཅང་མནར་གཅོད་དེ་མོ་བཏང་ནི་མ་རེད། ད་ལས་ཀ་མང་དགོས་ནི་རེད། ད་ལྟ་རྟོག་ལ་དེ་མོ་མང་ཤི་ནི་རེད། ད་ཅིག་དན་ཐོག་འདྲ་མོ་ད་གཞན་དག་གི་ཅིག་ཆེད་བཙོན་པ་ངེད་ཆོ་བཙོན་ནང་ནས་མང་ཟིག་གོ་ནི་རེད། ད་དེ་དང་མ་འདྲ་བ་གི་ཡང་ཁྱོད་གི་ཅིག་ལྟ་རྟོག་ཡེད་རྒྱུ། ད་ཡོད་བ་ཁ་པར་འཇོག་འཇོག་ཡོད། ཅིག་ཡི་གེ་བསྐུར་རྒྱུ། ཟ་མ་རེ་ཡོང་ན་ངག་བཤད་ཡེད་རྒྱུ། དེ་མོ་ད་ཅིག་དན་ཐོག་ཞིག་གི་ཤུགས་ཆེན་པོ་ནི། ད་ལས་ཀ་ཚང་མ་ད་ཅིག་རྒྱ་བ་ཡིན་ན་ཆོག་གི། བོད་ཡིན་ན་ཆོག་གི། ཚང་མ་ད་འདྲ་མཉམ་གི་ད་ཚོ། ལས་ཀ་ཆི་ཟིག་ལས་དགོས་ན། ད་ལས་ཀ་འདྲ་མིན་སྣ་ཚོགས་ནི་རེད། ད་སྐུ་ལས་ས་ཡོད་ནི་རེད། ད་ངེད་ཆོ་འདྲ་ཟིག་ན་གཙོ་བོ་ད་སྐད་འཁེལ་ལས་སོ་ལ་སྐུ་ལས་སོ་དེ་མོ་གི་སྣ་ཁ་མཉམ་རེད། ད་ངེད་ཆོ་སྐུ་ལས་ས། འུ་ཆོ་གི་ཅིག་ཆི་ཟིག་སྐུ། སྐུ་ལི་མ། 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 བཙོན་ཁང་ནས་སྐུ་ལི་མ་ལས་མ་རེད། སྐུ་རྫུན་མ་ལས་དགོས་ནི་རེད། ད་ངེད་ཆོ་གཙོ་བོ་སྐད་འཁེལ་ལས་སོ་ཡིན་ནི་རེད། སྐད་འཁེལ་བྱུང་ནི་གི་དབང་འདིར་བྱུང་། སྐད་འཁེལ་དེ་མོ་ལས་ས་ཟེར། དེ་ནས་ད་ཁྱོད་བཙོན་ཁང་ནང་ནས་བ་ཉི་མ་གཅིག་གི་བརྒྱུད་རིམ་ང་མདོར་བསྡུས་ཅིག་གོ་ད་ང་མི་འདི་མོ་ཟིག་ལ་མགོ་འདི་ཅིག་གོ་ཟེར། ང་ཚོས་ཆུ་ཚོད་6་གི་ཐོག་ནས་ད་ནང་ལངས་འོང་ནི་མ་རེད། 6་གི་ཐོག་ནས་ལངས་ཡིན་ནང་ཆུ་ཟིག་ཨ་ལ་པ་ར་ཟིག་ཡོད་ནི་རེད། ད་འདི་ཅིག་ཐོག་ནས་ཐུག་སོང་ན་ཆུ་ཚོད་7་གི་ཐོག་ནས་ད་ལས་ཀ་འཇུག་དགོས་ནི་རེད། ལས་ཀ་སོང་ནོ་ད་ཕྱི་རུ་གི་ཆུ་ཚོད་ད་10་ཐམ་པ་ཅིག་ཅིག་ད་འདྲ་མིན་སྣ་ཚོགས་ནི་ཅིག་ལས་ཀ་ལ་དུ་མོ་ཚིག་ག་ཟིག་བྲོ་ཡོད་ཅིག་གི་ཅིག་ཅ་ལག་ལ་དུ་མོ་དུ་ཁྱོད་ཡང་གན་རྒྱ་གི་ཐོག་ཧ་ར་རེ་མེད་འགྲོ་དགོས་དང་ན་མཚན་ཚེ་ར་མཚན་ལས་ཅི་དུ་མོ་ནི་ད་ཉི་མ་རྒྱ་བོ་ཅིག་གཟའ་ཉི་མ་གཟའ་སྤེན་པ་དུ་མོ་མ་ཧྲུག་ཤེའོ་ནི་མ་རེད། ད་ཤོང་རྒྱུན་ལྡན་གི་ཤོང་གི་ད་ཉི་མ་360་ལས་ཀ་ལས་དགོས་ནི་ རེད། རེད་རེད་རེད། ད་ཁྱོད་བཙོན་ཁང་ན་ ཚུད་ནོ་གི་གཞུག་ནས་རྒྱལ་སྤྱིའི་སྒང་ནས་ལས་འགུལ་མང་ང་ཟིག་སྤེལ་ཡོད་ནི་རེད། ད་དོན་གྲུབ་དབང་ཆེན་གློད་གྲོལ་གཏོང་དགོས་ཟེར་ནས། ད་འཇམ་དབྱངས་ཚུལ་ཁྲིམས་གིས་དེའི་སྐོར་ལ་ལས་ཀ་ལས་ཡོད་ནི་རེད། ད་ག་ནང་བཞིན་གི་ད་ཚོགས་པ་སྐྱིད་སྡུག་ཁག་དང་འགྲོ་བ་མིའི་ཐོབ་ཐང་ཚོགས་པ་མང་ང་ཟིག་གིས་དེའི་སྐོར་ལ་ལས་ཀ་ལས་ཡོད་ནི་རེད། དེ་ཁྱེད་རང་གི་བཙོན་ཁང་ནང་ནས་ཁྱེད་རང་གི་སྐོར་ལ་རྒྱལ་སྤྱིའི་སྒང་ལ་དེ་འདྲའི་ལས་འགུལ་སྤེལ་གི་ཡོད་པ་དེ་འདྲའི་གོ་གི་འདུག་པས། དེ་འདྲའི་ཚོར་བ་སྐྱེས་བྱུང་ང་བྱུང་། ད་ཚོར་བ་བྱུང་སོང་། ད་འདི་མོ་གི་ཤུགས་ཆེ་ཟིག་སྤེལ་དགོས་ནོ་ཤེས་དགོས་ནི་མ་རེད། ད་ཡིན་ན་རྒྱལ་སྤྱིའི་སྒང་ནས་ཅིག་གླེང་གི་ད་ནོ་ཤེས་དགོས་ནི་རེད། ད་ཆི་ཟིག་ན་ཁྱོད་ཚན་ཚན་རེ་ང་ཆི་སོང་དྲི་བ་འདྲི་དགོས་ནི་མོ། ཁྱོད་འདི་ནང་ནས་སྡུག་མཐོང་གོ་ནོ། ཁྱོད་འདི་ནང་ནས་ལས་ཀ་འདི་མོ་ལས་གོ་ནོ་འདི་ཆི་ཟིག་ཤེས་ནི་རེད་ཟེར། ཁྱོད་ཡུལ་བ་ཁ་བརྡ་ཟིག་པ་ཟིག་ད་ངས་ཁྱོད་ན་ཡིན་ན་ཁ་བརྡ་ཡིན་ན་ཡུལ་ལ་དེ་ཡོང་བའི་ཐུག་ན་ཁྱོད་ཁྱོད་གི་རྗེས་ལོག་ན་ཉན་དགོས་ནི་རེད་མོ། རེད། ད་ངས་ཁ་བརྡ་ཡེད་དགོས་ནི་མ་རེད། ད་ཅི་ཁྱོད་གི་ངས་ཁ་བརྡ་ཆི་ཟིག་གོ་ནོ་ཉན་ཡིན་ད་ནི་རེད། སུ་ཐུག་བཙོན་པ་མང་འཇུག་དགོས་ནི་རེད། ད་ངས་དེ་གི་སྐོར་ནས་ཤེས་ཟིན། ད་ང་འགྲོ་མེད་གི་ཟིན། རེད། ད་རྒྱལ་སྤྱིའི་སྒང་ནས་ཅིག་ལས་འགུལ་ད་སྤེལ་དུས་སྒང་ལ་ཅིག་བཙོན་ཁང་ནས་ཁྱེད་རང་གི་གནས་སྟངས་ལ་ཅིག་ཡར་རྒྱས་འགྲོ་གི་ན་རེད། ཡང་ཁྱོད་རང་ལྟ་རྟོག་ཅིག་མ་འདྲ་བ་ཅིག་ཡོད་པའི་ཚོར་བ་དེ་ཡོང་གི། ཨོ་དེ་ལྟར་ལས་ཡོད། ད་གཞན་དག་ཆེད་སུ་བཙོན་པ་ཁྱོད་འདྲ་མོ་ཡིན་ན་ཅིག་ཁྱོད་དེ་ནང་ནས་བཙོན་པ་གི་ལ་ནི་སྐྱོ་ཟིག་གཏོང་གི་ནི་མོ། དེ་གི་ལས་བྱེད་ཁྱོད་གི་ལ་ཡང་ཅིག་ཚིག་ཅིག་སྡུག་ཅག་བྱེད་ཀྱི་འདྲ་མ་ད་དེ་མོ་མང་ཡོད་ནི་རེད། རེད། ད་ང་འདྲ་བོ་ཡིན་ན་ད་བཙོན་པ་གི་ལྷག་པར་དུ་ད་ཅང་གོ་རྒྱུ་འདྲ་མ་དེ་མོ་གོ་སྒྲིག་ཡེད་གོ་དེ་མ་རེད། ལས་བྱེད་ཁྱོད་གི་ལ་ཞིག་གི་ད་ཅིག་ཟེ་ཟེ་འདྲ་མོ་ཡེད་གོ་ནི་ཁྱོད་གི་ལ་ད་དེ་གི་ཐོག་ཞིག་གི་ད་ཧ་ལས་གི་ཕན་ཐོགས་ནི་རེད། དེ་གི་ད་ལྟ་རྟོག་ཡང་གཞན་དག་དང་མ་འདྲ་བ་གི་ད་ཞིག་ལྟ་རྟོག་གོ་ནི་ནང་ནས་ཡང་བཙོན་པ་སུས་སུ་ཡ་ཁ་བརྡ་ཡེད་གོ་ནི་ཅིག་དེ་ཚང་མ་གི་སོང་ད་ཅ་ལག་ཟིག་ཡོང་ན་ལ་ཅ་ལག་ད་ཞིག་ཡང་ཤེས་གོ་ནི་ནང་ཚིག་གོ་ད་གཞན་དག་མ་འདྲ་གི་དེ་མོ་གི་ཨེ་ཟིག་ཡོད་ནི་སོང་། ཨ་ནི་ཅིག་རྒྱལ་སྤྱིའི་སྒང་ནས་ལས་འགུལ་སྤེལ་དུས་སྒང་ལ་ཅིག་ཁྱེད་རང་གི་འཇམ་དབྱངས་ཚུལ་ཁྲིམས་ད་དོན་གྲུབ་དབང་ཆེན་གྱི་གནས་སྟངས་ཡིན་ན་བོད་རང་གི་གནས་སྟངས་ཅིག་ཕན་གི་ཡོད་བསམ་གི་འདུག་ག་ཁ་ཤས་ཅིག་གིས་ཡང་རྒྱལ་སྤྱིའི་སྒང་ནས་ལས་འགུལ་ཤུགས་ཆེན་པོ་སྤེལ་ཡ་ཡིན་ན་ཕར་ཕྱོགས་ཀྱི་བཙོན་པ་དེ་ལ་ཅིག་ལྟ་རྟོག་དང་ཅིག་མནར་གཅོད་དང་མང་རུ་འགྲོ་གི་འདུག་ཟེར་ཁ་ཤས་དེ་བཤད་ནི་ར་ཡོང་གི་འདུག་རེད། ད་ངའི་བརྒྱུད་རིམ་གྱི་ཉམས་མྱོང་གི་ཐོག་ནས་ད་ཁོ་གཅིག་པོ་མ་རེད། ང་ད་ལྟ་བར་དུ་ད་ལས་ཀ་དེ་འདྲ་མང་པོ་ཞིག་བྱས། ད་17 18ནས་ད་ལྟ་བར་དུ་འདྲ་སྒང་ནས་ཡོང་བ་རེད། དཔེར་ན་ང་རང་ག་བཙོན་པ་རེད། བཙོན་ཁང་ནང་བསྡད་པ་རེད། དེ་ཚོ་ཅིག་གནས་སྟངས་གཞི་བཞག་གི་དཔེར་ན་དེ་འདྲའི་མང་པོ་ཅིག་ལ་བརྟེན་ཅིག་དངོས་གནས་དྲང་གནས་ལས་འགུལ་སྤེལ་དགོས་ཡ་དེ་གལ་ཆེན་པོ་རེད། རེད། ཁ་སང་བཙོན་པ་དེ་ཚོ་སྐད་རྒྱག་ཡ་དེ་ཁྱབ་བསྒྲགས་ཀྱི་འགྲོ་ཡ་ཆེད་དུ་སྐད་རྒྱག་དགོས་ར། རྒྱ་ནག་གཞུང་ཉེན་རྟོག་པ་ཆ་ཚད་གདོང་ཐུག་བཞག་བཞག་ཆེད་དུ་མ་རེད་མོ་བཟོ། དེ་དང་ད་བཟོ་དེ་ངེས་པར་དུ་ཕན་ཐོགས་ཀྱི་ཡོད་པ་དང་། ལྷག་པར་དུ་བཙོན་གྲོལ་དབང་ཆེན་ལྟ་བུ་ཡིན་ན་ད་ཁོ་ད་བྱེད་དགོས་ནི་འདི་རེད། རྩ་བའི་ཆ་གི་དམ་དྲག་ད་མང་ང་ཟིག་ཡོད་རེད། ད་ཅིག་སྐད་ཆ་འགྲོ་ཡ་ཉེན་རྟོག་ཅིག་གནས་ཚུལ་ར་དེ་མོ་ད་ག་ད་དམ་དྲག་ཅིག་བྱེད་གི་ཡོད་ནི་རེད། ཡིན་ན་ཡང་ཁིར་གི་ཅིག་ཚེ་སྲོག་སྲུང་སྐྱོབ་བྱེད་ཡ་ལ་སོགས་པ། ཨ་ནི་ད་ག་ནང་བཞིན་གི་ཅིག་གང་བྱུང་མང་བྱུང་གི་ཅིག་བཙོན་པ་ཡོད་གི་མནར་གཅོད་བཏང་ཡ་ལ་སོགས་པ་དེ་ཚོ་ད་འུ་ཚོ་རྒྱལ་སྤྱི་སྒང་གི་དྲིལ་བསྒྲགས་འདི་སོང་བ་ནས་ཅི་ཅི་ཁིར་གི་ལ་ཀ་དེ་སི་དེ་གི་ཚིག་ན་ལྷོད་འདུག་ཨ། ལྷག་པར་དུ་ད་ཁོ་གི་དེ་ཚིག་བཀག་ཉར་གི་དུས་སུ་ད་ཧ་ལས་ཡ་གི་ད་ཅིག་ཁོའི་བཤད་སྟངས་དེ་ཚོ་ད་ཟིན་ན་དཔེ་དེ་བསམ་པའི་ཡུལ་ལ་མེད་འཇུག་གི་དེ་འདྲ་ད་རྒྱང་ཤིང་ལ་ཀ་རྒྱང་ད་རང་ཉེས་རྡུང་བཏང་ནོ་དེ་ཚོ་ཚང་མ་བཤད་ན་ད་ཧ་ལས་རེད། དེ་ན་ཡང་དེ་ངས་མདོར་བསྡུས་བྱས་ན་ང་ཚོ་སུ་དང་སུ་ཡིན་ན། ང་ཚོ་བོད་ཀྱི་ཆབ་སྲིད་བཙོན་པ་སུ་དང་སུ་འདི་བར་གྱི་ཞིག་གི་བོད་ཕྱི་ནང་སུ་ཡིན་ན་གོ་དགོས་པ་རེད། དེ་ཚ་བ་དེ་ངེས་པར་དུ་ཁྱབ་བསྒྲགས་འགྲོ་དགོས་ཡ་དེ་གལ་ཆེན་པོ་ཞིག་པོ་རེད། ལྷག་པར་དུ་རྒྱལ་སྤྱི་རང་བཞིན་གྱི་གནས་ཚུལ་གསལ་བོ་ཤེས་དགོས་ཡ་དེ་ད་གནད་འགག་ཟིག་མཐོང་གི་འདུག་རེད་རེད། དོན་གྲུབ་དབང་ཆེན་ད་ག་ནང་བཞིན་གྱི་2012ལོ་ལ་ཨ་མེ་རི་ཀ་ནང་ན་ཡོད་པའི་ཅིག་གསར་འགོད་སྲུང་སྐྱོབ་མཐུན་ཚོགས་དེ་གི་ད་གསར་འགོད་རང་དབང་གི་རྟགས་མ་ཅིག་ཁྱེད་རང་ལ་ཕུལ་ཡོད་རེད། ཁྱེད་རང་གིས་དེ་གི་ནམ་ཤེས་སོང་། ད་ལྟ་ངས་2012གི་ལོ་མཇུག་ཟིག་ད་ཤེས་ནི་རེད། 2012གི་ན་ཡང་ང་སྤྱི་ཟླ་3པ་དེ་ན་ཡང་དོན་དག་ཟིག་བྱུང་ནི་རེད། དོན་དག་ཟིག་བྱུང་བས་ད་འདི་ཚིག་ཟིག་གི་ད་གི་ཁྱོད་གི་རྒྱག་བྱས་ན་ཅི་ཉིན་ཕྱི་ཟིག་ནི་རེད། དེ་ནང་ནས་ཉི་མ་84ཟིག་བྱུང་ནི་རེད། དེ་གི་ཕྱི་ཚུལ་ཡོང་ད་ཉི་མ་ཟིག་ཆ་ཚིག་གི་མ་ར་བཙོན་ཁང་བརྗེས་བཏང་ནི་རེད། བཙོན་ཁང་བརྗེས་ལས་འོས་མེད་བཙོན་ཁང་མ་ར། ཨོ་ཁྱོད་འོས་མེད་བཙོན་ཁང་མ་ར་བསྐྱལ་དེ་ན་སོང་བས་དེ་ནང་ནས་ད་2012གི་ཟླ་མཇུག་ད་2013གི་ད་ཅིག་ལོ་འགོ་དང་ད་འོ་གི་ཆབ་སྲིད་བཙོན་པ་ཆར་ཡོང་ད་མོ། རེད། ཡོང་ཅི་ད་ཚོ་ཁི་ཟུ་གི་ད་དེ་ཅིག་ཨ་རི་བརྙན་འཕྲིན་ཁང་ནང་ནས་ཨ་རི་རླུང་འཕྲིན་ཁང་ནང་ནས་རིག་ཟ་གི། ད་ཁྱོད་རྒྱལ་སྤྱིའི་ཐོག་ནས་དགའ་རྟགས་ད་དགའ་རྟགས་ཅི་ཟིག་ན་ངས་ཤེས་ཡོད། ཁྱོད་དབང་ཆ་རིག་གི་དུ་མོ་ཟིག་ད་འོས་མེད་བཙོན་ཁང་ནང་ནས་བསྐུར་ད། རེད་རེད། ད་ཁྱེད་རང་གི་ཅིག་བཙོན་ཁང་ནང་ནས་བསྡད་དུས་ཅིག་སྒང་ལ་རྒྱལ་སྤྱིའི་སྒང་ནས་ཅིག་དགའ་རྟགས་ཅིག་ཐོབ་ཡ་དེ་འདྲའི་གོ་དུས་སྒང་ལ་ཁྱོད་ཚོར་བ་འདྲ་བོ་ག་འདྲ་འདུག་ཨོ་ད་ཞིག་ག་ཧ་ལས་ཤོག་སྤོབས་པ་ཟིག་ཅིག་གིས་ད་ཅིག་དངོས་གནས་རང་གི་མི་རིགས་ཀྱི་ཅིག་འཐབ་རྩོད་འདི་ཡང་རྒྱལ་སྤྱིའི་སྒང་ནས་གདེང་འཇོག་མཐོན་པོ་ཟིག་ཡོད་པ། ང་ཚོ་ལ་ཡང་ཅིག་དྲང་བདེན་དེ་དཔེ་ཅིག་རྒྱབ་སྐྱོར་ཤུགས་ཆེན་པོ་ཟིག་བྱེད་དགོས་པ་ད་དེ་གི་ཅིག་རང་ག་ཞིག་གི་ཡང་སྤོབས་པ་དང་སེམས་ཤུགས་ཆེན་པོ་ཟིག་ཡོད། རེད་རེད་རེད། ད་གང་ལྟར་ཀྱང་ཁྱེད་རང་བཙོན་ཁང་ནང་ནས་ཐ་མ་དེ་ལྷོད་བཞག་རེད། རེད། བཙོན་ཁང་ནང་ལྷོད་ནས་སྤྱི་ཚོགས་སྒང་ནས་ད་རྒྱུན་རིང་པོ་ཅིག་ག་འདུག་དགོས་བྱུང་བ་རེད། རེད་རེད། དེ་རྗེས་སྤྱི་ཚོགས་སྒང་ནས་ག་འདྲའི་དཀའ་ངལ་བྱུང་། བཙོན་ཁང་ནང་ལྷོད་དུས་སྒང་ག་འདྲ་བྱས་ལྷོད་སོང་། བཙོན་ཁང་ནང་ནས་ལྷོད་སྟངས་དེ་ད་ཡང་མ་འདྲ་བ་ཟིག་ཡོད་རེད། ད་ཁོ་ཚོ་སྤྱིར་གྱི་བྱུང་བཙོན་པ་ཟིག་ལྷོད་ན་ད་ཆབ་སྲིད་བཙོན་པ་ཡིན་ན་འདྲ། ད་མང་ཆེ་བ་ཟིག་ཆབ་སྲིད་བཙོན་པ་ནང་ལ་ད་མང་ཆེ་བ་ཟིག་ཅིག་ཉིན་དཀར་གི་ད་ང་ཚོ་གི་ཆུ་ཚོད་7གི་ཐོག་ནས་ད་དགོས་ནང་མི་རྩིས་སྤྲོད་དགོས་ནི་མོ། རེད། དེ་ནང་དེ་མ་ཚད་ད་ཅིག་སྤྱི་ཚོགས་ཐོག་གི་ལ་དེ་ཅིག་ནང་ཁ་འཇུག་དགོས་ན་དེ་རང་ལ་ཟིག་གོང་ཆོག་ནི་རེད་མོ། གོང་ཡ་ཅིག་གོ་བའི་དེ་བཙོན་པ་རིགས་ག་ཅིག་བདེ་མོ་བསྟན་དེ་གི་ཆོག་ནི་རེད། ད་ང་འདྲ་ཟིག་ན་ད་ཅིག་སྤྱི་ཚོགས་ཐོག་གི་ལ་དེ་གོང་གི་ཤོར་ནི་མ་རེད། ཁྱོད་གི་བྱུང་ ད་སྔ་ས་གི་ཆུ་ཚོད་4་གི་ཐོག་ནས་ད་དགོང་མོ་དེ་ཡོང་ཆུ་ནང་ཀ་འདི་གི་ད་ཚོང་འདི་བླ་བྲང་གི་ཡོང་དགོས་གི། ད་ངས་ཆུ་ཐུག་ལ་དེ་བླ་བྲང་ཡིན་རེད་མོ། རེད། བླ་བྲང་གི་ཉེན་རྟོག་པ་འདི་གི་ལ་ཡོང་གི་ཡོང་དགོས་ཁྱོད་བླ་བྲང་འགྱོ་དགོས་ཀྱི་རེད་དེ་ཟེར་གི། དེ་མོ་ཟིག་ཟེར་ལེ་ད་ཁྱོད་གི་ཨ་ཉེ་ལན་ཅི་ཟིག་བྱུང་ད་མོ་ང་བླ་བྲང་འགྱོ་རྒྱུ་འཐད་པ་ཡིན་ཟེར་ཁྱོད་དེ་མོ་ཟིག་ཤོད་ཟེར་གི། ད་དེ་ངས་བཤད་མི་ཐུབ་གི། ང་རང་ཡོད་ན་ངས་ད་ང་ཚོང་ང་འགྲོ་གི་ཡིན། ང་བླ་བྲང་ནས་ཅི་ག་བ་ནི་མ་རེད་ཟེར། དེ་མོ་ཟིག་ཟེར་ཐང་ཐང་ད། དགོང་མོ་གི་ད་སྔ་ས་གི་ཆུ་ཚོད་4་བ་ཟིག་འདི་ར་གནམ་མ་ལངས་ཆུ་ཚོད་4་བ་གི་ཐོག་ད་རླངས་འཁོར་གསུམ་ཡོང་གི་མོ། ད་ག་ད་ཁུ་ཆོ་བཙོན་ཁང་གི་ཅིག་འགོ་ཡོད་ལ་མེད་ལ་འོ་དེ་ལ་ད་ཅིག་ཁུ་ཆོ་འགོ་ཆ་ཚིག་གི་དེ་ཆ་ཡི་སོང་། བཙོན་ཁང་ཟིག་ན་ཆ་ཡི་སོང་འདིར། བཙོན་ཁང་ཟིག་ན། བཙོན་ཁང་ཟིག་ན་ཆ་འཇུ་ཆ་ཚོ་ད་ར་བཙོན་ཁང་དེ་རྒྱ་གི་ཆ་ན་ད་ཅན་ཤན་ཅན་ཞིག་ཟིག་གོ་མོ། དེ་ན་ཆ་ཡི་སོང་། དེ་ནང་ནས་ཡང་ཅིག་ཁུ་ཆོ་གི་འགོ་དེ་མོ་མང་ཟིག་གི་ཡོང་ད་མོ་དེ་མོ་མང་ཟིག་ཡོང་དེ་ད་དམག་མང་ཟིག་ཡོང་། ཅིག་འུ་ཆོ་ལ་དེ་མོ་བཟང་ཅིག་འགོག་བྱེད་ག་དེ་མོ་ཡང་ཅིག་རླངས་འཁོར་ལ་དེ་སྐོར་རེད། དེ་ད་ཅིག་རླངས་འཁོར་ལ་དེ་མཐའ་སྐོར་བཏང་ད་མོ་དེ་གི་བཙོན་ཁང་ན་ཆུད་སོང་རེད། ད་ངས་ད་བཙོན་ཁང་ནང་ནས་ད་གཏོང་སྤྲོད་ཐུབ་ཀྱི་མ་རེད་བསམ་སོང་། ད་ཅིག་གསང་བ་གི་ཐོག་ནས་ཅིག་བཙོན་ཁང་ཟིག་ཡང་བཙོན་ཁང་ཞིག་སོ་བཏང་རེད་འདི་བསམ་སོང་། ད་སེམས་ཟིག་ཅིག་ད་དངོས་གནས་ཅིག་ཕ་མ་གཉིས་ཀ་ལུགས་མཐུན་པོ་རེད། ད་ཞ་ཡི་ཆོ་ལ་དེར་དེ་ད་བཟའ་ཚང་དེ་མོ་ཚང་མ་ད་ཐུག་མ་ཐུག་ན་འདོད་ཞིག་གི་ས་འདྲ་མོ་ཞིག་གི་འདུག་ད་དེ་གི་ད་ནང་ལོགས་སོང་ཡིན། ཁུ་ཆོ་ཚང་མ་ཅིག་ཟིག་ད་ང་དམག་ཆོ་གི་ལག་པས་བཏང་དེ་གི་ད་གཞུང་ལས་ཁང་འདྲ་བ་ཟིག་ན་ཆིབས་ད་བྱས་སོང་ད། ཟ་མ་ཟིག་ལ་དུམ་དེ་ཟིག་བྱུང་ད་ཡ་དམག་ཆོ་གི། དེ་གི་ད་ཕྱི་ཚོ་འགྱོ་ཅི་ད་ཚོ་ད་ཅིག་ཟ་མ་ལ་དུམ་བྱས་ན་ཅིག་ཚང་མ་གི་ཟེ་ཟེ་གོ་ནི་ར་ཁེ་རྒྱག་ཡ་འདྲ་མོ་ད་དུམ་མང་ཟིག་གོ་ནི་རེད། རེད། དེ་གི་ད་འདང་ཟིག་རྗེས་ད་ཅིག་ཐོག་ནས་འདྲ་ཟིག་རེད། ཟ་མ་ལ་ཇག་ཙིག་སུས་ལས་ཀེ་སི་བཏང་ནི་ རེད། ད་དེ་ཚོའི་ཧོང་གི་མེད་གི། ད་ཅིག་བཙོན་ཁང་ནས་ལྷོད་ལས་སྤྱི་ཚོགས་སྟེང་ནས་ལོ་3་ཟིག་བསྡད་ཡ་བ་དེ་འདྲའི་དཀའ་ངལ་མང་ཟིག་མྱངས་ཡོད་ཀྱི་རེད། ད་ཁྱོད་ཨ་རི་ལ་ཕེབས་བསྡད་ཡོད་རེད། ད་ཨ་རི་ཡོང་ནས་ཨ་རི་གི་ཕྱི་སྲིད་ལས་ཁུངས་ཡིན་ན་རེད། གྲོས་ཚོགས་ཀྱི་འཐུས་མི་དེ་འདྲའི་མང་པོ་ཞིག་ལ་མཇལ་ཡ་གི་ད་རིམ་པ་ཡོང་གི་ཡོད་ནི་རེད། ད་ཁྱེད་རང་ཅིག་རང་རང་གི་ལུང་པ་འདི་ཡོང་ནས་ཁྱེད་རང་གི་ཅིག་བོད་དོན་སྐོར་ལ་དམིགས་བསལ་གི་བཤད་ཡ་ཟེར་ན་རེད། ད་ཨ་རིའི་གཞུང་ཟེར་ན་རེད། རྒྱབ་སྐྱོར་བྱེད་མཁན་ཚོ་ག་རེ་བཤད་ཡ་ཡོད། ད་ངས་གཙོ་བོ་བོད་ནང་གི་ད་ད་བར་གི་གནས་སྟངས་དེ་གཙོ་བོ་བཟུང་ནས་བཤད་གི་ཡོད། ཁྱོད་བཙོན་ཁང་ན་ཡོད་ས་ཚོ་གི་སྐབས་དེ་ལ་ད་ཁྱོད་ཁང་མིག་ཆུང་ཆུང་ཟིག་གི་ནང་ཉི་མ་84་ལ་བཅུག་ཡ་གི་གནས་ཚུལ་ཅིག་འདི་དེ་ག་འདྲ་ཞིག་ནས་བྱུང་བ་རེད། དེ་མོ་ཟིག་ཡིན་འདི། ད་ཁྱོད་གི་བཙོན་ཁང་ནང་ནས་སྤྱིར་གི་བཙོན་པ་ཚང་མ་ལ་ད་ཅིག་ཉོན་མོངས་གི་དབྱེ་བ་མེད་པ། མི་རིགས་ཀྱི་དབྱེ་བ་མེད་པ། ད་འདི་གི་ཁྱོད་གི་བཅའ་ཁྲིམས་ནང་ན་ད་ཚང་མ་ལ་ཅིག་མ་ར་འུ་ཆོ་ལོ་རྟགས་ལེན་རྒྱུ་དེ་འདི་མོ་ཟིག་ཡོད་ནི་རེད་མོ། རེད། ལོ་རྟགས་ལེན་དགོས་ནོ་དེ་གི་སྟེང་ནས་ད་ཁྱོད་ཅིག་སྐར་མ་ཟིག་རེད། ད་དེ་མོ་ཟིག་རྒྱག་རྒྱུ་ཡོད་ནི་རེད། ད་ཚང་མ་གི་ལས་ཀ་ལས་ན་ད་ཅིག་འུ་ཆོ་གི་ཆེད་བཙོན་པ་འདྲ་མོ་ཡིན་ན་ད་ཁྱོད་ཅིག་བཙོན་པ་གང་དང་གང་ཡིན་ན་ད་འདི་ཅིག་ལོ་རྟགས་ལེན་རྒྱུ་གི་དེ་གི་ཐོག་ནས་ད་ཚང་མ་ཅིག་འདྲ་མཉམ་གི་ཅིག་ལས་ཀ་ལ་ཚང་མ་གི་ད་ཅིག་འགན་ཁུར་ཟིག་ན་ད་ཚང་མ་ལ་ཅིག་འདྲ་གི་ཡོད་ནི་རེད། དེ་གི་སྟེང་ན་ད་འུ་ཆོ་ལ་ད་འདི་ཅིག་ཆེད་བཙོན་པ་ཚང་མ་ལ་ལོ་རྟགས་ལེན་རྒྱུ་འདི་ད་ཁྱོད་འདྲ་མཉམ་གི་ཡོད་ཟེར་གོ་ནི། ད་འདི་ང་འདྲ་བོ་ཡིན་ན་ད་ལོ་མཇུག་གི་སྐད་དེ་ད་ཐུག་གོ་ནི་ར། ད་གི་སྐར་མ་120་ན་ད་དེ་རྒྱ་གི་བྱས་ན་ད་བཟང་ད་ཨོ་ཁེ་ཨོ་ཁེ་གི་བྱས་ན་བཟང་བསྟོད་ཟེར་ནི་དེ་མོ་ཨ་ནི་རག་གོ་ནི་ར་མོ། རེད། ད་དེ་སྐར་མ་100་ཅན་གོ་ཡིན་ན་ད་སྐར་མ་100་ལོ་ཙི་ག་སྐར་མ་100་ཡོད་ད་ན་ད་དེ་ཅིག་ད་ཤོང་རྩོད་པ་ལ་དེ་མོ་ཅིག་ག་མེད་མེད་ནོ་གི་ཐོག་ནས་ཡོད་ཟེར་གོ་ནི་ར། ད་ང་འདྲ་བོ་ཡིན་ན་སྐར་མ་112་དེ་མོ་ཟིག་ལོངས་སོང་ནི་ར། དེ་འདི་ད་ཚོ་ད་ཁུ་ཆོ་གི་ཡང་ཅིག་དེ་ནས་ད་ཡང་འདི་རྒྱ་སྐད་བཤད་ན་ལོ་ཚིགས་ཟིག་གི་ད་ཨོ་ཁེ་གི་ངས་དེ་བཤད་ལ་མི་ཤེས་གི། ད་མང་ཆེ་བ་སྐད་དགའ་རྟགས་ཟིག་གོ་ད་ད་དགའ་རྟགས་ད་ཡིན་མིན་ན་མི་ཤེས་གི། དེ་བཤད་འདང་ན་དེ་ད་ཟླ་བ་6་ག་ལོ་རྟགས་ལེན་འཇུག་ནི་ད་ཧ་ཚུ་ར་ང་ལོ་གཅིག་ལ་ཚ་བ་དེ་མོ་ཟིག་ལོ་རྟགས་ལེན་ཐུབ་ནི་ར་མོ། ཨ་ལེ་ད་ལས་ཀ་དེ་ལས་དང་ད་ཁྱོད་བཙོན་ཁང་ནང་གི་ལོ་ཚིགས་དེ་མ་ར་ཇེ་མང་གཏོང་གོ་ནི་ཟེར་གོ་ནི་ལ། ཨོ་ཡ་ད་ལོ་རྟགས་མ་ར་ཇེ་ཉུང་གཏོང་འཇུག་གི། རེད། དེ་གི་ད་ཁུ་ཆོ་གི་ལོ་མཇུག་གི་སྐད་ལ་ད་ང་བྱུང་གི་ད་ད་གི་འདི་ཚུ་གི་ལོ་ཆི་ཟིག་གོ་ནོ་ད་རྒྱ་གི་ལོ་ཆི་ཟིག་གོ་ནོ་དེ་དོ་ཁོ་མ་ཤེས་ནི་རེད་ཡ། ད་དེ་དཔེར་ན་རུ་ཁག་ཅིག་གི་ནང་ནས་ངས་ཁྱོད་སྟོང་པ་ངས་ཁྱོད་དེ་ནང་ནས་300་ལ་གཅིག་གོ་ནི་རེད། 300་གི་ནང་ནས་ད་དེ་མོ་ཟིག་གི་དགའ་རྟགས་ད་སྤྱི་ཆ་ལ་སྤྱི་ཡོང་བ་ད་ཅིག་60་ཐམ་པ་སྟེར་གོ་ནི་རེད་མོ། 60་ཐམ་པ་ཡིན་ན་ད་ཨང་རིམ་སྒྲིག་བཞག་ནི་རེད། ཨང་རིམ་དང་པོ་གཉིས་པ་གསུམ་པ་ཞིག་ད་དེ་གི་སྒྲིག་བཞག་ནི་རེད། ང་ད་ཆ་འཇོག་ཟིན་ན་ང་ཨང་རིམ་18་ནང་ནས་ཡོད་ནི་རེད། 18་ནང་ནས་ཡོད་ན་ད་དེ་རྩོད་མེད་རྩོད་པ་ཞིག་ཡོད་ནི་མ་རེད། ད་རང་བཞིན་གི་ཐོབ་གོ་ནི་དེ་མོ་ཟིག་ཡིན་ནི་རེད་ཡ། རེད་རེད་རེད། ད་ངས་ཉིན་པ་ཁུ་ཆོ་གི་དེ་དྲིལ་བསྒྲགས་ཀྱི་ཐ་ཚོ་ད་གི་ད་ཡི་གེ་དེ་ཚུགས་གི་དྲིལ་བསྒྲགས་བྱས་ངའི་མྱིང་ཚང་མ་ཡོད་ནི་རེད། ད་གཞུག་མ་ཚ་ནས་ཅིག་ཡི་གེ་དེ་དགའ་རྟགས་དེ་སྟེར་རྒྱུ་ཐ་ཚོ་ད་ངའི་མྱིང་དེ་མེད་བཅུག་བཞག་གི་ཡ། མེད་ནས་ཅིག་དེ་གི་ཐ་ཚོ་ད་ང་ཚོ་དྲིས་ནས་ངའི་མྱིང་མེད་གི་དེ་ཚུགས་གི་ནི་རེད་ཟེར། དེ་གི་ཐ་ཚོ་ད་ཁུ་ཆོ་གི་ད་ཁྱོད་ཉེས་མིང་འདི་ད་ཆེ་ཟིག་གི་ཉེས་མིང་རེད། ཁུ་ཆོ་གི་ཆི་གི་བྱུང་ད་ཅིག་ལས་ཀ་ལས་ནོ་འདི་ར་འདི་ཚང་མ་ཡ་ར་བྱེད་ལ། བྱེད་ལས་དེ་གི་ཐ་ཚོ་ད་གོང་ནས་ཁྱོད་སྟེར་ཁ་མི་ཉན་གི་དེ་ཟིག་ད་གོང་དུ་དཔེར་ན་ད་ང་ཤོ་བྱེད་ཀྱི་ཅང་མེད་ཟེར། ད་གོང་གི་ང་ངེས་པར་དུ་བྱུང་གི་ཁྲིམས་མཐུན་གི་སྒང་ནས་འགྲེལ་བཤད་ཟིག་རྒྱག་དགོས་ཡོད་ཟེར། ངས་ཚེ་སྲོག་འདི་གི་ད་ཆུ་ཆུ་དེ་མོ་ཚེ་དང་ད་ཟེར་ཉི་མ་300་ལ་60་འདི་གི་ངལ་གསོ་གཅིག་ག་མེད་པའི་སྒང་ནས་ཨ་ནི་ལྷག་པར་དུ་ད་དགོང་གི་ལས་ནང་ད་རྒྱ་གི་ཅ་པན་ཟིག་ནི་ད་དེ་ཏག་ཏག་བྱས་འདི་གི་ཡོང་ནི་ཡིན་ཟེར། འདི་ངས་དཀའ་ལས་རྗེས་ལས་ང་ལས་ཀ་ཧྲ་གི་ཟེར་ཆུ་ང་དགའ་རྟགས་བྱས་ནི་རེད་ཟེར། དེ་མ་ཟད་ར་ཚོ་ཚོ་ཆུ་ཆུ་དེ་མོ་ཚེ་སྒོ་ནས་ཁྲིད་ན་རྡོག་རྫིས་བཏང་ན་འགྲིག་ནི་མ་རེད་ཟེར། དེ་གི་ད་ཚོ་ད་ཁུ་ཆུ་གི་ཡ་ར་བྱས་ཟེར་ད་ང་ཐུག་གི་མ་ཤི་ནི་རེད་ཡ་ར་གོང་། རེད་རེད་རེད། གོང་བ་ཐུག་གི་མ་ཚད་ཐུག་ཅིག་ད་ངས་ཡང་ལ་ཡང་གི་ད་མང་ཟིག་ད་ནི་ད་རང་ག་ལ་ཙི་ག་ཟིག་ཞིག་གི་སེམས་འདྲ་མོ་ཞིག་གི་ཕན་སོང་ཟིག་ད་དངོས་གནས་གི་ཁུ་ཆུ་དང་མ་ལ་ངས་ཁུ་ཆུ་བ་ལ་དྲི་བ་ནི་རེད། རུ་ཁག་ནང་གི་ལས་བྱེད་ཚང་མ་ལ་དྲི་བ་ནི་རེད། ངས་ཁྱོད་ཉི་མ་འདི་ཅན་ངོས་དེ་ལོ་ཏོག་ལེན་རྒྱུ་ཡོད་ནི་ཨེ་རེད་ཟེར། ད་ཡོད་ནི་རེད་ཟེར། ད་ཁུ་ཆུ་གི་ལ་ཁས་བླངས་སོང་ནི་དེ་མ་ཚད་ད་ཏོང་ཧོང་ད་ཅིག་རྒྱ་བྱས་ན་ཅན་ཅུ་ཀྲང་གི་ལས་ད་དུ་མོ་གི་སོང་གོ་བ་སོང་ནི་རེད་མོ་ཁུ་ཆུ། རེད། ད་བཙོན་ཁང་ནང་གི་དཔོན་པོ་དེ། དཔོན་པོ་ད་འགོ་ཁྲིད་ཆེ་བོ་ཡོད་ད་མེད་ལབ་ཆུ་ཡིན་ནི་རེད། དེ་ནང་གི་གསུང་གི་ནང་གི་ཨང་གཉིས་པ་དག་པ་ང་ཐུག་ནི་རེད། ཐུག་ཟེར་ད་ཁིར་གི་ལ་ཡོད་ཟེར་ནི་རེད། ཁྱེད་ཀྱི་བཙོན་ཁང་ནང་ནས་དོན་དག་ལ་དེ་བྱུང་གི་མ་འཇུག་དེ་བྱུང་གི་མ་ཤི་ན་དེ་ཡོད་ནི་རེད་ཟེར། ཁྱོད་བས་ཀི་བྱུང་100%་ཡིན་ཟེར་ཁུ་ཆུ་བཤད་ཆོག་ནི་རེད། བཤད་ཟེར་དང་ད་ཁུ་ཆུ་ད་དེ་སི་ཤང་དཔེ་པོ་ཟེར་ཆོག་གི་མོ། རེད། སི་ཤང་དཔེ་པོ་དེ་ཡིན་ན་མིན་ན་འདྲི་དགོས་གི། ད་དེ་གི་ཐོག་ནས་ད་རིན་པོ་ཆེ་ས་ཆུང་ཆུང་ཆུ་ད་ཅིག་རང་གི་ད་གུང་ཁྲན་ཏང་ཧྲ་ནོ་ཀི་ཟོ་ཆུ་སོང་ནོ་ད་ཉེས་པ་ཅིག་ངེས་མང་ང་ཟིག་ངེས་ལེན་ཡིན་གོ་ནི་རེད་མོ། རེད། ད་དེ་གི་སྐད་དེ་ངས་དེར་དེ་དྲི་བ་ནི་མ་རེད། ད་ངས་ཁིར་གི་ཤོང་འདྲི་རྒྱུ་ཆི་ཟིག་རེད་ཟེར་ན། ད་ཅིག་ངས་བཙོན་ཁང་ནང་ནས་མུ་མཐུད་དུ་ལས་ཀ་བྱེད་ལས་དགོས་ཡོད་ཟེར། འགྲིག་ལན་བརྩི་དགོས་ཡོད་ཟེར། ལས་ཀ་གི་འགན་ཁུར་ཚང་མ་འཁུར་དགོས་ཡོད་ཟེར། ད་ངས་ཁིར་གི་ཤོང་དེ་གི་སྐོར་མ་ཟེར་ཅིག་ད་ངས་ལན་ལ་དུ་མོ་ངས་ཤོང་འདྲི་འགྱོ་ཤོག་ལ་དུ་ངས་འགྱོ་ཤོག་གི་སྒོ་ནས་ལས་ཀ་ཟིག་ཤོང་ལས་མེད། སྤྱིར་གི་ཤོང་ངས་རྒྱལ་ཁའི་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ལ་མཐུན་ནས་གི་ལས་ཀ་ཟིག་མ་ཟེར། རྩ་ཁྲིམས་དང་འགལ་བའི་ལས་ཀ་དུ་མོ་ཟིག་རྩ་བ་ནས་ལས་མེད། དེ་སྐོར་དེ་ངས་འདྲི་ཐུབ། ད་མང་ཆེ་བ་ཟིག་ཡང་དེ་མ་དྲིས་ན་ཅིག་གཅར་རྡུང་བྱེད་ཐུབ་གི་གོ་ནི་མོ། རེད། ད་ང་འདྲ་ཟིག་ན་ཁུ་ཆུ་གི་ཤོང་གཅར་རྡུང་ལ་དུ་མོ་ཤོར་ནས་ད་ཁྱེད་ཀྱི་ཆེད་དུ་ཤོང་གི་གོ་ཡོད། ཁྱེད་ཀྱི་འདྲི་རྒྱུ་ཡིན་ན་ཁྱེད་ཀྱི་ས་ཆོ་ཧྲ་ནི་རེད། ལོ་ཏོག་ལེན་རྒྱུ་ལ་དུ་མོ་ཚང་མ་ཟིག་ང་ད་ལོ་ཏོག་ལེན་དགོས་ན་ཁུ་ཆུ་ཅིག་རྩ་ཁྲིམས་ཐོག་ད་རང་བཞིན་གྱི་ཅིག་ཉི་མ་འགའ་ཡོད་མེད་ནོ་མི་རིགས་འགའ་ཡོད་མེད་ནོ་ཚང་མ་འདྲ་མཉམ་བྱེད་ཡོད་གི། ད་ང་དགོས་ནོ་འདྲ་མཉམ་ཡིན་ནི་རེད། ངས་ད་འགྱོ་ཤོག་གི་དགོས་ཆེད་ཅང་མེད། ངས་འགྱོ་ཤོག་གི་དགོས་ནི་ལས་ཀ་ཟིག་ལས་མེད་ཟིག་ད་དེ་ཁུ་ཆུ་ལ་ང་བཙན་པོ་ལ་དུ་མོ་ཆེ་ཤོག་ནི་མ་རེད། དུ་མོ་ཞིག་མ་རང་ནས་དུ་མོ་ཞིག་མ་རང་ད་ཚོ་ད་མཐའ་མཇུག་ད་ཚུགས་ན་ཁྱོད་འགྱོ་ཤོག་ལ་ཡོད་ཀ་ཟིག་མ་དྲི་ད་ཟིག་དེ་ད་ཚོ་ད་འུ་ཆོས་ཤོང་བསམ་བློ་གི་བསྒྱུར་བཅོས་དེ་ཤོང་ཡག་པ་ཟིག་གཏོང་ཐུབ་མེད་གི་ཟེར། ཁུ་ཚོ་ལ་ཡ་ར་བྱེད་ཡོད། ཡ་ར་ནས་གི་ད་ཡ་ར་གོང་གི་ནི་ཚང་མ་ཐུག་གི་མ་ཤི་ལེ་ཐུག་གི་མ་ཤི་ཟེར་དང་། ད་ངས་ཁྱོད་གི་ཅིག་ད་ཞུ་ཚོ་འཇུ་ལ་ཁ་བོ་འདིར་ཁིར་གི་ལོ་ཏོག་བླངས་ནས་ད་2012་གི་སྤྱི་ཟླ་2་གི་ཚེས་པ་2་གི་ཉིན་པར་ཁོ་ཞུ་ཚོ་འཇུ་དགོས་གི་མོ། སུ་ཁྱོད་བཙོན་རོགས་ཟིག་ཟེར་དགོས་ན་ལ། ལོའི་བཙོན་རོགས་ཟིག་ད་ངས་ཁྱོད་ས་ཆ་གི་རེད། ད་ཆེ་སུ་བཙོན་པ་དུ་མོ་ཅང་མ་རེད། ཁིར་གི་ངས་རྒྱུ་མཚན་ཚང་མ་ཤེས་ལ། ངས་གནས་སྟངས་ཚང་མ་ཤེས་ནི་རེད། ངས་གི་རྒྱུ་མཚན་ཚང་མ་ལ་ཁིར་གི་ཤེས་ནི། ད་ངས་ཁྱོད་ཤང་ཆེན་རྒྱུན་དུ་ཅིག་ག་ཟིག་ཅིག་འགྲོ་བ་འདྲ་མོ་ཧྲ་ནི་དུ་མོ་ཡིན། ད་ངས་བཙོན་ཁང་ནང་གི་ད་ཁུ་ཆུ་གི་ང་མནར་གཅོད་བཏང་སྟངས་གི་སྐོར་ད་ངས་མ་ནི་བི་ནི་ད་འདི་གི་མནར་གཅོད་བཏང་ནོ་ད་རིམ་པ་བོ་ད་ཚང་མ་ཐོག་བྲིས་བཞག་ནི་རེད། ད་དེ་ཚོ་ད་ལས་ཀ་ལེན་རྒྱུ་ད་ཚོ་ལས་ཀ་ལས་རྒྱུ་ད་ཚོ་ཁུ་ཆུ་གི་ལས་ཀ་ལས་གི་འཇུག་ལས་ཀ་ལས་ན་ལོ་ཏོག་ལེན་རྒྱུ་ཡོད་ནོ། དེ་མ་ཚད་ད་ཁུ་ཆུ་གི་ད་ཅིག་ཡང་ངས་ན་ལ་ད་བཙོན་ཁང་ན་འདི་གི་ཁུ་ཆུ་གི་ཡང་ཕྱི་ལོགས་གི་མྱི་ཡོང་ནི་རེད། མྱི་ཡོང་ཟེར་ད་ཁྱོད་འགྱོ་ཤོག་ཡི་གི་དྲི་ལ་ཁྱོད་ལོ་ཏོག་ལེན་གི་འཇུག་ཟེར། ད་དུ་མོ་ཤོང་ཁྲིམས་མཐུན་མ་ཡིན་པ་གི་ད་ཅིག་གནས་ཚུལ་མང་ཟིག་གོ་ནི་རེད། དེ་ཚོ་ད་ཅིག་ཁུ་ཆུ་གི་གློག་བརྙན་དེ་སྐད་ཅིག་ད་ཚོ་ལ་ད་ཅིག་གཞོན་ནུ་ཚོགས་ལ་དེ་གི་ཤོང་འཇིགས་སྐུལ་བྱེད་གི་ཤོང་ད་དུ་མོ་གི་ཤོང་གི་ང་ཐོག་ཡོང་ནོ་གི་རྒྱུ་མཚན་རྒྱུ་རེན་ད་ངས་ཚང་མ་བྲིས་བཞག་ནི། དེ་ཅིང་ད་བཙོན་ཁང་ནང་གི་གནས་སྟངས་མང་ཟིག་ད་ལྷག་པར་དུ་ཆེ་སུ་བཙོན་པ་གི་སྐོར་གི་རྒྱུ་མཚན་ཚང་མ་བྲིས། ད་དེ་ནང་ན་ཆེ་སུ་བཙོན་པ་ཞིག་ཡོད་ནི་རེད། ད་འདི་འུ་ཆོ་ར་རྒྱ་གི་ཅིག་ཡོད་ནི་རེད། ཁིར་གི་རྒྱུ་མཚན་ཚང་མ་ཤེས་ནི་རེད། ངས་ཁིར་གི་བཤད། ད་ངས་ཁྱོད་ཚོ་ནང་ན་ཉིན་གུང་བཞི་གི་ཤེས་ནི་རེད། ཡི་གེ་དེ་དེ་སྐད་ཤེས་ཁིར་གི་ལ་ཁས་བླངས་ནི་རེད། ཁྱེད་ཐུག་ཨ་ཟིག་ལས་ཤེས་གི་བས་གི་ཁོ་གན་རྒྱ་འདྲ་མོ་བཞག་གི་འདང་རྒྱག་མེད། ཁྱེད་གི་ཤོང་ད་སྤྱིར་ཡིན་ན་ཁྱེད་གི་འདི་མོ་སྐད་མ་ཤེས་ན་ཧྲ་གི་ཕྱི་ཚུགས་ག་ཡོང་ན་ཟིག་ད་ཕྱི་ཚུགས་ག་ཡོང་ས་མི་འཇུག་གི། ད་སྤྱིར་བཏང་ངས་ཅིག་ང་རང་གི་སེམས་ནང་ནས་དངོས་གནས་ཅིག་མ་ཟིག་ད་ལས་ཀ་ལས་ནོ་ཟིག་ན་འདི་མོ་ཞིག་ལས་ཡོང་ནི་རེད། དོན་དག་གི་ཐོག་ན་ལ་དེ་རེད། ཁུ་ཆུ་གི་ད་ཤོང་དྲང་བདེན་མ་ཡིན་པ་གི་ཁྲིམས་རྩོད་པ་ནས་ལ་སོགས་པ་ད་མང་ཟིག་འདི་གི་བཀག་འགོག་བྱས་ཤོང་ཁུ་ཆུ་གི་ཁྱིམ་དཔང་གི་ཐོབ་ཐང་ཟིག་ཤེས་ཡོང་ནི་མ་རེད། དེ་མ་ཤེས་ཚེ་ད་ཚོ་ད་དངོས་གནས་ང་ཡིན་ན་ད་དེ་ཅིག་གང་ནས་ཤི་དགོས་ན་ད་དངོས་གནས་ཅིག་ཁྱད་མེད་གི་འདུག་དེ་ད་རང་གི་ལ་ཁུ་ཆུ་ལ་བཤད་ནོ་དེ་ང་གལ་སྲིད་ཤི་སོང་ན་ལ་ཁུ་ཆུ་གི་ངའི་རྒྱུ་མཚན་ཚང་མ་ངའི་ཡུལ་བ་ཅིག་འཕྲོད་གི་འཇུག་དགོས་བ་ཅིག་བཤད་དགོས་བ་ཟེར་ནས་རྒྱུ་མཚན་འདྲ་མོ་དུ་མོ་ཞིག་ད། ད་དེ་གཙོ་བོ་དེ་ཁྱེད་བཙོན་ཁང་ནང་གི་བ་ཀ་གནས་སྟངས་ར་སྐབས་དེ་ཁྱེད་མྱངས་ནོ་ར་དྲང་མོ་མ་ཡིན་ནོ་བ་དེར་ཀ་ཚང་མ་ཡིག་ཐོག་ནས་བྲིས་ནས་ད་ཅིག་ཕྱི་ལོགས་བ་གཏོང་ཡ་གི་ཐབས་ཤེས་བྱེད་ནི་ལ་ཁོ་ལག་པ་བཞག་ཡ། ལགས་སོ་རེད་ཡ། དེ་རེད་ཡ། དེ་ད་ཁོ་ལ་ཁས་བླངས་ནས་ད་ཕྱི་ཚོ་ཁྱེར་ནི་རེད། ཁྱེར་རེ་སོང་ཡ་ལ་ད་ཉི་མ་52་དུ་མོ་ཟིག་འགོར་སོང་ཟིག་ཡ། དུ་མོ་ཟིག་འགོར་རེད། དེ་གི་ད་དེ་ར་རྒྱ་གི་ཨ་ཁུ་ཟིག་འཇུག་གོ། ད་ཁོ་ཆེ་སུ་བཙོན་པ་ཡིན་ནི་རེད། ཁིར་གི་ལོག་ལ་ད་ངས་ཡང་ངའི་རོགས་པ་གཞན་དག་ཟིག་ཡི་གེ་ཟིག་ཉུང་ཉུང་ཟིག་བསྐུར་ཡོད། ངས་གི་ཡང་ད་གནས་སྟངས་འདིར་འདི་ཆུ་གཏོང་ནང་ཟིག་གོ་གི་ཞུ་གཏུག་ཟིག་རྒྱག་གོ་གི་ཡོད། ཞུ་ཚུགས་ནི་མ་ཟིག་ད་ནང་ལོགས་ནས་བཀོད་པ་ཅིག་མེད་གི། ཐེ་ཤི་མེད་གི། ད་ཐ་ན་མྱི་ཟིག་ཅིག་ཐུག་ན་ལ་གི་ཤོ་ནི་མ་རེད། ད་དུ་མོ་གི་རྒྱུ་མཚན་ཟིག་བྲིས་ཁིར་གི་ལག་ཅིག་བཟོ་སོང་ནི་རེད། ཁིར་གི་དེ་ད་ཁོ་གཏོང་གི་ཉིན་པར་དེ་ད་དོན་དག་དེ་ཁུ་ཆུ་ཁོ་གཏོང་གི་ཉིན་པར་ད་ཞུ་ཚུགས་ནི་ཡོང་ད་མོ། ཡོང་རྒྱུ་ད་ཚོ་ད་ཅིག་ངེད་ཆོ་བཙོན་ཁང་གི་ཅིག་ལས་ཀ་བ་ཚང་མ་ད་བཙོན་པ་ཚང་མ་ཤོ་ཞུ་ཚོ་འཇུག་ཤོར་ནི་མ་རེད། ད་ནང་ཆུ་གི་ཐུག་གི་སྐད་ཅིག་ད་ཚོ་ད་ང་ཡི་གེ་འབྲི་ནི་ཟིག་འདི་རེད། ཐག་དང་པོ་ཡི་གེ་འབྲི་ནོ་དེ་ཁིར་གི་བཟུང་ཡི་དང་དེ་དང་དེ་བཟུང་ཡི་འདྲི་གཅོད་ཟིག་བྱས་དེ་གི་ཡོད་གི། དེ་གི་ཨ་ཁུ་ད་ལོ་རྒྱག་ཆེ་སོང་ནི་རེད། ཁིར་གི་ད་ད་བོ་ཉི་མ་གཅིག་ཉི་མ་གཅིག་ད་ཕར་ཕར་ཆེ་ཅིག་ངེ་ན་དང་དང་ཁ་ཟིག་ཡིན། ཁིར་གི་རོགས་པ་ཟིག་ལ་གཉིས་ཀ་བར་ནི་ཉི་མ་གཅིག་འཇུག་གི། དེ་ད་ཚོ་ཨ་ཁུ་ཆེ་སོང་ནི་རེད། ད་ངས་ཁྱོད་དེ་ནང་ནས་ད་ངས་ང་སྡོད་ས་གི་ཁང་བ་དེ་ནང་གི་མྱི་རེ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 ་བས་ལས་ད་དེ་ཁྱོད་ དེ་ད་ལྟ་གི་ཁྱེད་ད་ལྟ་གི་ཨ་ཁུ་ཟེར་གོ་ནོ་དེ་ཁྱོད་བཙོན་ཁང་ནང་ནས་ཡི་གེ་འབྲི་རོགས་ཡིན་ནོ་དེ་ཟེར་གོ་ནོ་ལ། རེད་རེད་རེད། ཁིར་གི་ད་ངས་ཡི་གེ་འབྲི་ནོ་གི་རྒྱུ་མཚན་ཚང་མ་ཤེས་ནི་རེད། ངས་ཡི་གེ་ཚང་མ་ཁོ་ལྟ་གི་བྱ་མོ། ཁིར་གི་ད་གཅིག་ན་ཆེ་སུ་གཏོང་པ་རེད། ཉི་མ་ཐོག་ནས་ངེད་གཉིས་ཀ་ཞིག་གི་འགྲོ་བ་འདྲ་མོ་ལ་ཧྲ་མོ་རུ་ཁ་ན་མོ་གཅིག་ནི་རེད། རེད་རེད་རེད། དེ་ནས་དེ་ཤེས་སོང་བའི་ཁྱེད་རང་ངོས་འདི་དེ་ནས་ཁྱོད་མནར་གཅོད་བཏང་ནི་རེད། ཁྱོད་བཙོན་ཁང་ནང་ཞིག་གི་ཡང་བསྐྱར་བཙོན་ཁང་གསར་བ་ཟིག་ན་ཞིག་གི། དེ་གི་ད་ཁི་ཆོ་གི་ད་ཕྱི་ཚུ་གི་མྱི་ཡོང་ནི་རེད། ཁི་ཆོ་གི་བཙོན་ཁང་གི་འགོ་བ་ཆོ་ཚང་མ་ཡོང་ད། དེ་གི་ཡོང་བའི་ཕྱིར་སོང་ཙང་ད་ང་མ་ར་འདི་གི་ད་ནག་ཚོང་ན་ཕྱིན་ནི་རེད་ཡ། ད་ཨོ་ཁེ་གི་ནག་ཚོང་ཟིག་གོ་ད་རྒྱ་གི་ཅིན་ཧྲི་ཧྲི་རེད་ཀ། དེ་མོ་ཟིག་ན་ཕྱིན་ནི་རེད། དེ་མོ་ཟིག་ན་ཕྱིན་རྒྱུ་ད་ཚོ་ད་ངས་ལ་གོང་ཟ་ནོ་ཚང་མ་རྗེས་གི་ཤེས་ད་ཅིག་ཧན་ནི་བི་ནི་ཚང་མ་ཕུག་གི་བཏང་ད་འབྲི་ཧན་ཟིག་ཐོག་བཞག་བཏང་ད། ད་བཙོན་ཁང་ནང་གི་ལ་དར་དེ་ད་ངས་མ་ད་མྱི་བཙོན་པ་ལ་དེ་མོ་མང་འཇུག་གོ་ནི་ར། ད་དེ་ནང་ཅིག་མེ་རེ་གི་རིགས་ད་ཅིག་དེ་ནང་ནས་ཡང་ཅིག་ཁྲིམས་འགལ་འདྲ་མོ་ཁྲིམས་འགལ་ཆེ་བོ་མ་ན་སྤྱིར་གི་སོང་འཇུག་ཆོག་གོ་ནི་མ་རེད། ད་དེ་ནང་ནས་ཅིག་དེ་ན་འཇུག་དགོས་ན་ཡིན་ན་མིན་ན་ཁུ་ཆོ་གི་ད་བཙོན་ཁང་གི་ད་ཅིག་འགོ་བ་ཡོད་དེ་མེད་དེ་གི་ད་དེ་གི་ཡིན་ན་མིན་ན་དེ་གི་ཆོག་མཆན་མེད་ན་ཤོང་ན་འཇོག་ཆོག་ནི་མ་རེད་མོ། དེ་ལས་ད་གོང་ཚུལ་ཚང་མ་རྒྱུག་གི་སྲིད་ད་ནང་ད་ནང་ཆེ་ད་ནང་ཆེ་སོང་དང་ཟིག་ད་ནང་ནས་འདྲི་གཅོད་ཟིག་གི་འདྲི་གཅོད་ཟིག་ད་ཚོ་ད་ངས་རྒྱུ་མཚན་ཚང་མ་འདི་གི་བཤད་ལ། ད་ང་འདི་གི་མནར་གཅོད་བཏང་སྟངས་གི་སྐོར་ད་ངས་ལས་ཀ་ལས་སྟངས་གི་སྐོར་ནས་འོ་ནས་ད་ཤོང་དྲང་བདེན་མ་ཡིན་པ་གི་ཐོག་ནས་ད་ཁུ་ཆོ་ངས་ད་ཐུག་གི་སྒྲིག་ལན་རྐྱང་རྐྱང་བརྩི་ཡོང་བ་ཟེར། ཁྲིམས་འགལ་གི་བྱ་བ་གཅིག་ག་ལས་མེད་ཟེར། བཙོན་ཁང་གི་ཅིག་དེ་འགའ་ཟ་ནས་དེ་མོ་ན་ཁྱི་ཆོ་གི་སྐྱོ་ཤི་ནས་ངས་ཁྱི་ཆོ་ལ་དྲི། ད་གི་འགོ་བ་ཡོད་ལ་མེད་ལ་འོ་གི་ད་ལོ་ཏང་ད་ཁྱི་ཆོ་གཞུང་གི་ལན་རྒྱུ་ཡོད་ནི་རེད་ཟེར། ཡིན་ནའང་ད་འོ་ཁྱོད་ལན་རེ་གི་དུས་ཚོད་དེ་ཐོང་མེད་གི་ཟེར། ལོ་5་གི་རྗེས་ནས་ཁྱོད་བསྒྱུར་བཅོས་བཏང་ལོ་5་གི་རྗེས་ནས་ད་གཞུང་བའི་གི་ལན་རྒྱུ་ཡོད་ནི་རེད་ཟེར། ལན་ཆོག་ནི་རེད་ཟེར། དེ་ཁྱི་ཆོ་ནང་ཀ་ཟིག་ད་ཡིག་ཆ་ཟིག་ཆང་དགོས་ཟེར། ཁྱི་ཆོ་ཡིག་ཆ་བསྟན་དགོས་ཟེར། དེ་ད་ཡིག་ཆ་དེ་ཆང་ཡོད་ནི་མ་རེད། ད་ཁྱི་ཆོ་གི་མི་ཤེས་ཁ་གཏད་ཡོད་ནི་རེད། ད་ཁྱི་ཆོ་ང་བཤད་རྒྱུ་དེ་རེད། ད་ཁྱོད་ཁྲིམས་འགལ་གི་ཐོག་ནས་སྤྱིར་གི་གཞུང་ཡི་གེ་ཞུ་ཚོགས་ཁུར་བཏང་ཟིག་ཟེར། ད་ཧ་ཅང་ད་ཛ་དྲག་ཆེན་པོ་རེད། ད་དེ་མོ་གི་ད་ཁྱོད་ཡི་གེ་བྲིས་ནོ་གི་ནང་དོན་ཚང་མ་ཁི་ཆོ་ཅིག་བཤད་དགོས་ཡོད་ཟེར། ད་ཁི་ཆོ་སྐད་སྒྱུར་ཡིན་ནོ་ལ་དེ་མོ་ལ་ཆང་ཟེར་གི། དེ་མོ་ཞིག་ད་ངས་རྒྱུ་མཚན་ཚང་མ་བཤད། ཁྱོད་ད་ཁྱོད་བཙན་བཙོན་པ་གཞན་དག་གི་རྒྱུ་མཚན་ཁྱོད་བཤད་མི་དགོས་ཟེར། ཤོང་བཤད་གི་མི་འཇུག་གི་མོ། ད་ཡིན་ན་མིན་ན་ཁྱོད་གི་སྐོར་བཤད་དགོས་ཟེར། ངེད་གི་སྐོར་བཤད་ན་ད་དེ་མོ་ཟེར། བཙོན་པ་སྤྱི་ཡོངས་གི་ཅིག་ཐོབ་ཐང་བཤད་ན་ཨ་ནི་ཁྱོད་གི་རྩ་ཁྲིམས་གི་ཐོག་ན་ད་ཤོང་མི་རིགས་ཡོད་མེད་པ། ཉི་མ་ཡོད་མེད་པ་འདི་ཚ་བོ་ཞིག་གོ་ཡོད་གི། དེ་ད་ཁྱོད་ཡིག་ཆ་ཆི་ཡོང་གི། ཡིག་ཆ་དེ་ད་གཞུག་ནས་ཆི་རེ་མ་འོང་ནི་རེད། ད་དེ་མོ་ཞིག་ད་ནག་བཙོན་ན་བཅུག་ནི་རེད་ཡ། རེད། ད་ནག་བཙོན་ཟེར་ཡ་དེ་ག་འདྲ་ཞིག་རེད། ཁྱེད་དེ་གི་ཁོང་བ་ར་དེ་འགྲེལ་བཤད་ཅིག་ཡོད་ད་ཆི་མོ་ཟིག་ཁང་ཞིག་བཏང་ད། ད་ནག་བཙོན་ཟེར་གོ་ནོ་ད་ད་གི་ཁོང་ལ་དེ་མོ་གཅིག་ག་ཡོད་ནི་མ་རེད། ད་ཁོང་བ་ཟིག་ར་ཅིག་གོར་གོར་ཞིག་ད་ར་མཐོན་པོ་ཟིག་ཞིག་ལས་བཞག་ནས་དེ་མོ་ཟིག་ནས་ད་དེ་གི་ནང་ང་སོང་ན་ནང་ནས་ར་སྐོར་ལ་དེ་མོ་ཞིག་ཡོད་ནི་རེད། ད་ར་སྐོར་ན་འཇུག་འཇུག་ནི་མ་རེད། ད་ནང་གི་དེར་དེ་ཚང་མ་ད་ཅིག་ཞེ་ལ་དེ་གི་སྐད་ལས་བཞག་སོང་ནས་དེ་མོ་ཟིག་ནི་རེད། དེ་གི་ད་ནང་སོང་ན་ད་ཉལ་ས་འཇུག་ནི་དེ་མོ་ད་གི་ད་གདན་ལ་དེ་མོ་སོང་ཧྲེ་བོ་ཡིན་ནི་རེད། གོང་ཇི་ལ་དེ་ལ་ཞིག་གི་ཧྲེ་བོ་ཡིན་ནི་རེད། དེ་གི་ད་ཐང་ལ་དེར་དེ་ད་ཨེ་འདིར་གི་ལས་བཞག་ནོ་དེ་མོ་ཡིན་ནི་རེད། ད་མྱི་མང་ང་ཟིག་ད་དེ་ནང་ནས་བཙོང་ད་ཞིག་གི་ད་ཞེ་ཡོད་གི་ནི་སྐྱོ་རེད། ད་དེ་ནང་ནས་མྱི་མང་ང་ཟིག་ད་གཟུགས་པོ་ལ་དེ་ཅིག་དབང་པོ་ཅང་ཆེན་གི་རྒྱུ་རེད། ད་ནད་པ་ལོག་པོ་ནི་མང་ང་ཡོད་ནི་རེད། ད་ཅིག་ཟ་མ་ལ་དེར་དེ་ཚང་མ་ཚོད་འཛིན་སོང་ནི། ད་དཔེར་ན་ཉིན་ཟིག་ཟ་མ་ཐེངས་མ་གསུམ་ན་སྤྲད་གོ་ནི་ཟིག་ན་ཐེངས་མ་གཉིས་རེད། ཐེངས་མ་གཉིས་གི་ནང་ནས་ད་དཔེར་ན་ཆ་འཇོག་ནི་ཟིག་ན་ཐེངས་མ་ཟ་མ་གཅིག་ག་ཤོང་ཀུ་རེ་གཉིས་གཉིས་ཡོད་ནི་རེད་མོ། རེད། ད་ཀུ་རེ་དེ་གཅིག་གཅིག་མ་ཟིག་ཡོད་ནི་མ་རེད། ཀུ་རེ་དེ་གཅིག་གཅིག་རེད། ཚེ་ཟིག་ཡིན་ཟིག་ན་ཚེ་དེ་ད་ཀ་བོ་ཕྱེད་ཀ་ཟིག་མ་ཟིག་ཡོད་ནི་མ་རེད། ད་དེ་གི་ཤོང་གི་ད་ཟ་མ་ལ་དེ་གི་འགག་རེ་བཏང་ཟིག་ད་དེ་གི་མནར་གཅོད་གཏོང་གོ་ནི་རེད། དེ་གི་ད་ཕྱི་ཚོ་ཉིན་དཀར་ཡིན་ན་དགོང་མོ་ཡིན་ན་མི་ཤེས་ནི་དེ་མོ་ད་ཅིག་སོ་བཀྲུ་མི་ཐུབ་ནི་ཁ་ལག་བཀྲུ་མི་ཐུབ་ནི་ད་དེ་མོ་གི་ཤོང་གི་ཉིན་མཚན་མེད་ལས་དེ་མོ་ཞིག་ད་ཉི་མ་84་བྱུང་ནས་ད་དེ་འཇུག་རྒྱུ་ད་ཚོ་ལ་ད་ཅིག་ཁི་ཆོ་གི་ཤོང་ཅིག་ནང་ནས་ཉིན་དཀར་ཉལ་མ་ཆོག་པ། ད་ཉིན་དཀར་ལ་དེ་ཡང་དེ་ནས་ཡང་ཅིག་ཁི་ཆོ་གི་ད་ནང་ན་ཉལ་མིག་ལ་དེ་བཙུགས་བཞག་ནས་མོ། རེད་རེད། མིག་ལ་དེ་བཙུགས་ད་ནང་ནས་ལ་ཅང་ཅིག་རང་སྲོག་རྒྱག་རྒྱུ་ལ་དེ་མོ་གི་ཐོག་ཞིག་གི་སྲུང་སྐྱོབ་སོང་ནས་ད་ཧ་ཀ་ཚུར་ཀ་ཅིག་ཁི་ཆོ་གི་ཤོང་ཉལ་མི་ནོ་ནོ་གི་ད་མྱི་གི་ཤོང་རང་སྲོག་ལ་དེ་རྒྱག་མི་ཐུབ་ནོ་གི་ད་དེ་མོ་གི་སྲུང་སྐྱོབ་གི་དེ་ཆོ་གི་དེ་སོང་ནས་ད་དགུ་ལ་དེར་དེ་ལ་ད་ཤི་ཅིག་འུ་ཟོ་གི་ཤི་ཐུག་གོ་མོ་དེ་གི་ལས་བཞག་ནས་དེ་མོ་རེད། དེ་མོ་ཡིན་ན་ད་རང་སྲོག་ཅིག་ཟ་མ་ལ་དེ་གི་དོ་ཁུག་མ་རྒྱག་ག་དཀའ་ངལ་ཨེ་ཡོད་གི། ལས་ཡོད། ད་ཅུང་རང་ཁ་ནང་ནས་རང་ཀུར་ཀུར་ཟེར་ད་རང་སྒྲ་ཟིག་ཅིག་བཟོ་ཅི་མ་ཟེར། ད་ཅུང་ཅིག་སྤ་རྒྱག་གི་སྤ་ཤོང་རྒྱག་ནི་མ་རེད། ཤོང་གི་ད་ཐོག་གི་མི་ཤི་ནས་ཅང་ཡིན་མི་ཁང་ནས་ད་མོ་གི་ཤོང་ནི་སྐྱོར་ཡིན། རེད། དེ་མ་གཏོགས་ཡང་ཁོ་ཚོ་ཡོང་ངེས་ཅིག་མནར་གཅོད་དང་དེ་མོ་ཡིན་ད་དེ་ག་རང་གི་ནང་ན་ཡོད་ད་ཚོ། ཨོ། ད་ང་འདྲ་མོ་ཡིན་ན་མནར་གཅོད་དེ་བཏང་འོ་ནི་མ་རེད། ད་ཕྱི་ཚོ་ནས་ཅིག་སྐད་གི་ཟ་ནི་རེད། དེ་ལ་ཀ་ད་མྱི་ཆ་ཚིག་ཕྱི་ཚོ་སོང་ནི་རེད། དེར་དེ་གི་བཀའ་དྲིན་ན་ད་ཅིག་ཕྱི་ཚོ་རག་ནི་ལ་ད་མང་ང་ལང་གི་ཟ་ནི་རེད། ལང་གོ་ནི་དེ་ཁུ་གི་ད་ང་མནར་གཅོད་དེ་ནང་ནས་ཁུ་ཆོ་མྱི་གི་ཅིག་གློག་གི་ཟུར་རྒྱུ་ནི་འདྲ་མ་དེ་མོ་ད་མ་ཤི་ནི་རེད། ཅིག་གཞན་དག་འདྲ་བོ་ཡིན་ན་ད་དེ་ནང་སོང་ན་གློག་གི་ཟུར་དགོ་ནི་ཁུ་ཆོ་གི་ལས་བྱེད་ཆོ་གི་ཤི་གི་དེ་ནང་ན་ཡང་ལས་བྱེད་སྐོར་ཟིག་ནི་ད་ཆེས་གདུག་རྩུབ་ཅན་པོ་ཅང་མང་ཟིག་ནི་རེད། ད་དེ་ཆོ་གི་ཅིག་གློག་གི་གསོག་རས་དེ་གོན་ནས་ང་འདྲ་མོ་ད་དེ་གི་སྐད་ཤི་བོ་ནི་མ་རེད། ད་ཤི་ཚུ་ནས་ཅིག་སྦྲག་ཁུང་ནོ་དེ་གི་བཀའ་དྲིན་ཡིན་ནི་རེད། ད་ཡིན་ན་ར་ཁྱོད་ད་གི་ནག་ཚོང་ནང་ཅིག་ད་ཚོ་རང་བཞིན་གི་མནར་གཅོད་ཅིག་རེད་དེ། ཁང་བ་ཆུང་ཆུང་ནང་རེད། ཟ་མ་གི་མ་འདང་དེ་འདྲ་ག་ད་ཅིག་སེམས་གི་ནང་ནས་དཀའ་ངལ་ཆི་ཟིག་ཡོད་གི་སྐབས་དེ་ལ། ད་སེམས་གི་ནང་ནས་ཞིག་གི་ད་གཙོ་བོ་རང་གི་ཅིག་དངོས་གནས་ཆབ་སྲིད་བཙོན་པ་འདི་ད་འུ་ཆོ་ཆབ་སྲིད་བཙོན་པ་ད་ལོ་རེ་ལོ་རེ་མང་མང་རུ་མང་རུ་འགྲོ་གི། ད་འདི་ཆོ་ངས་ཆོ་ད་ཆབ་སྲིད་བཙོན་པ་གི་ཐོབ་ཐང་དེ་ཡིན་ན་མིན་ན་ཅིག་རྩོད་དགོས་གི་ཟེར་ནས་ཁུ་ཆོ་གི་ཁྲིམས་དེ་ནང་བཞིན་མ་འོངས་པ་ཟིག་ག་ཅིག་ཆབ་སྲིད་བཙོན་པ་མང་ཟིག་ཡོང་ན་ལ་ཁུ་ཆོ་རང་བཞིན་གི་ཅིག་ཡང་ན་ལས་ཀ་ཇེ་ཡང་གཏོང་རྒྱུ་ཡང་ན་ཁྱོད་བློ་ཐག་རེ་ལེན་གི་འཇུག་རྒྱུ། ཅིག་བཙོན་པ་སྤྱི་ཡོངས་ཀྱི་ཐོབ་ཐང་གི་འདྲ་མཉམ་དེ་རྩོད་རྒྱུ་གི་ཆེད་དུ་ད་ངས་ཨ་ཁུ་ལ་དེ་ཁ་བརྡ་བྱས་ནས་ཨ་ཁུ་གི་ལ་ང་ཁག་ནས་རེད། ཁྱོད་དེ་གི་མ་ཡིན་ཟིག་དེ་ད་འུ་ཆོ་གཞུང་ངོས་ནས་ཅིག་འོས་ཐོབ་འཐུས་ཚབ་པ་ཟིག་ཡིན་པ་ཆ་ནས་སོ་སོ་གི་ཚེ་སྲོག་དེ་སྔ་མ་ནས་ཡོང་རྒྱུ་གི་ལས་སྟངས་ཤིག་ཡོང་འོ་ནི་རེད། ཡང་ན་འུ་ཆོ་འདི་ནས་ངེས་པར་དུ་ཐོབ་ཐང་འདི་འུ་ཆོ་འདི་ནས་རྩོད་ལེན་ཡེད་དགོས་གི། ད་ངའི་ངོས་ནས་ཅིག་ང་གཅིག་པོ་གི་ཅང་དོན་དག་མིན་ཟེར་ངས་ཁོ་ལ་གསལ་བོ་ཞིག་ཞུ། ཡི་གེ་ཐོག་ལ་གསལ་བོ་ཞིག་བྲིས་ཡོད། མ་འོངས་པ་ན་འུ་ཆོ་གི་ད་ཅིག་ཆབ་སྲིད་བཙོན་པ་འདིར་འདི་ཞིག་གི་དངོས་གནས་ཀྱི་ཅིག་གུ་ཡངས་པོ་གི་ཐོག་ནས་ཁུ་ཆོ་གི་བཙོན་འཇུག་ཕྱི་ན་ལ་ད་སྤྱི་ཡོངས་ཀྱི་ཐོབ་ཐང་དེ་འུ་ཆོ་དགོས་གི་རེད། ད་དེ་གི་ཆེད་དུ་ངས་དངོས་གནས་ད་རྩོད་གི་ཡིན་ཟེར། ད་ཁུ་ཆོ་གི་ཁ་ལ་ཉན་ཡོང་ནི་མ་རེད། དེ་མོ་ཞིག་གི་ཤི་ནི་རེད། རེད། ད་ཁྱོད་གི་ནག་བཙོན་ནང་ཅིག་གི་ད་ཉི་མ་དུ་མོ་མང་ང་ཟིག་ག་བཞག་དུས་སྒང་ལ། ད་ཅིག་སེམས་མ་ཆི་ཟིག་འཁོར་གི་ཁྱོད་སེམས་མ། ད་ཚད་ན་རང་གི་དངོས་གནས་ཀྱི་ཅིག་བོད་སྤྱི་གི་དོན་དག་ཡིན་པ། ད་རང་གི་ཅིག་ལྷག་པར་དུ་ཆབ་སྲིད་བཙོན་པ་ཆོ་ད་དངོས་གནས་ཆབ་སྲིད་བཙོན་པ་ཟེར་ན་བོད་གི་ནང་ནས་ད་དངོས་གནས་བོད་མི་རིགས་གལ་ཆེན་པོ་ད་ལོ་རྒྱུས་ཀྱི་ཅིག་དཔའ་བོ་དཔའ་མོ་ད་དུ་མོ་གི་ཅིག་མྱི་ཟིག་མྱི་མང་ཟིག་ག་མི་སྤྱོད་དུ་ད་རང་གི་ཅིག་མྱིང་བཏང་ན་དུ་ཆོ་ཅིག་མྱིང་མ་གོ་བའི་ཆེད་དུ་གཙོ་བོ་གི་བསམ་བློ་འདྲ་མོ་དེ་བཟུང་། དེ་ནས་ད་རང་ཡི་གེ་དེ་ལ་ཅིག་ཕྱི་ཚུལ་ག་མཐོང་སྟངས་ཟིག་མཐོང་སྟངས་ན། ད་དེ་རང་བཞིན་གྱི་ཅིག་རིན་ཐང་ཟིག་ཡོད་ནི་རེད། དངོས་གནས་བཤད་ན་ང་མཚོན་ན་ད་ཡི་གེ་དེ་ཞེ་གི་གལ་ཆེན་པོ་ཡིན། ང་ཕྱི་ཚུལ་ཡོང་ཡིན་ལ་ཡི་གེ་དེ་མ་འཕྲོད་རེད་ཟེར་ན་ད་ཕྱི་ཚུལ་ཡོང་ཟིག་ད་ཚོ་ཕྱི་ཚུལ་ཡོང་མ་ཟིག་ཤེས་ཡོད་ནི་མ་རེད། འཕྲོད་ནི་མེད་ན་ད་ང་ཞེ་གི་བྱུང་ངས་མི་ཚེ་ན་ངོ་མ་ང་ངུས་མྱོང་མེད། དེ་ཅིག་མ་འཕྲོད་རེད་ཟེར་ན་ད་ང་ཞེ་གི་ངུས་རྒྱུ་གང་སོང་ཟིག་ང་ཕལ་ཆེར་ཚོ་ཚ་བ་ཟིག་ངུས་པ་ཡིན་ཁ་པར་ནང་ནས། དེ་ལྟ་བུར་བཤད་ན་ལ་ད་སེམས་ཟིག་ནས་ངོ་མ་ཅིག་ཞེ་གི་ངུས་བྱུང་གི། ད་ཅིག་དེ་ནང་ནས་ད་ཅིག་ཟས་སྦྱོང་ཡི་ཚ་ལ་དུ་མོ་ཞིག་ག་བོ་རེད་མ་རེད། ད་ཁང་བ་ཟིག་ཆུང་ཆུང་ཟིག་ཉལ་ས་མ་ཟིག་འཇུ་ནི་མ་རེད། ད་དེ་ནང་ནས་གཙོ་བོ་ད་རྒྱལ་བ་རིན་པོ་ཆེ་གསུང་དེབ་རེ་བཏང་ཡིན། ད་སེམས་ཚེ་རེ་ཨ་ལུ་རེ་བླངས་ཡིན། ད་དུ་མོ་དེ་ཞེ་རང་ག་རང་ག་སེམས་འདྲ་མོ་སུ་ཡིན། ད་ཅིག་སྐད་ཐོག་དེ་ཅིག་ཕྱི་ཚུལ་ཐང་ཐང་རེ་འདུག་ལས་རང་ག་སྤོབས་པ་ཟིག་ལ་ཅིག་གི་སེམས་ཤུགས་འདྲ་མོ་ལ་ཡོད་གི། ད་དེ་གི་ནང་ནས་སྟག་ཀ་ག་དུ་རིག་ནི་རེད། ཆབ་སྲིད་བཙོན་པ་གཞན་པ་དེ་འདྲ་ཅང་རིག་ནི་རེད། གཅིག་ག་རིག་ནི་མ་རེད། ཐ་ན་ད་དགྲ་ལ་དུ་མོ་ལ་ཚོར་གཅིག་ག་ནི་མ་རེད། ད་སོང་ཅིག་ཉི་མ་གནམ་ཟིག་ཐོན་ད་ཅིག་ནང་ཟིག་ཙི་ག་ཟིག་ཅིག་ས་གནས་འདྲ་མ་དུ་མོ་ཟིག་རེད། ད་ཉིན་ཅིག་གནམ་རི་ཟ་ཅིག་དུ་མོ་ཡིན་ཅིག་ད་ཚོ་ཤོང་དགོང་མོ་ཡིན་ནི་རེད། མུན་ནག་ཞིག་ཟ་ནི་རེད། ད་མུན་ནག་ཟ་ན་ད་ཁྱོད་གི་ཤོང་ཉིན་མཚན་མེད་ལ་གློག་ཟིག་ཀིར་བཞག་སོང་ནི་རེད། ཁྱོད་གི་ད་གི་འདི་བརྙན་མིག་གི་སྒང་ནས་གློག་ཟིག་ནི་རེད། ད་དུ་མ་ཟིག་ཉིན་གི་ནང་དགོང་མོ་ཡིན་ན་ཅིག་ད་ས་ལ་དུ་མོ་ཅིག་དུ་མོ་གཅིག་ག་ནི་མ་རེད། ད་དཔེ་ཆ་ག་དུ་མོ་ད་གཅིག་ག་བ་གི་ད་གིན་ཅིག་གོ་ནི་མ་རེད་ལ། དཔེ་ཆ་ཟིག་ད་ག་ག་ཐ་ན་ད་ཤོང་སུ་ཅུ་ཅེ་གོ་ཁ་ལོ་ཅུ་ཅེ་གོ་དུ་མོ་གཅིག་ག་ནི་མ་རེད། རེད་རེད་རེད། དེ་གི་ད་ཅིག་ཆུ་ཟིག་དུ་ནང་ནས་སྐོང་ཡི་ཐོན་ཚུལ་ཟ་ན་ཤོང་ཡོད་ནི་མ་རེད། སྤྱོད་ཁང་གི་ད་སྤྱོད་ཁང་ན་ཅིག་ཆུ་ཆ་གཏོང་ཆེད་ཀུ་ལ་ད་ཡང་ད་ཤེ་དེ་གི་ཁ་ཡོག་པ་སོང་ཧ་ར་ཕ་ན་ཕ་གི་མ་ནས་ན་ཤོང་སྤྱོད་ཁང་ཡོད་སུ་ནས་ཤོང་གི་ཆུ་དེ་ཤོང་མ་ར་ཆུ་ཆ་བཏང་ས་ཡོད་ནི་མ་རེད། རེད། ཨ་ནི་དེ་གཞུག་ནས་ད་ཁྱེད་རང་ཅིག་བཙོན་ཁང་བརྗེ་བོ་རྒྱབ་པའི་ཅིག་བུད་མེད་ཀྱི་བཙོན་ཁང་ཟིག་ག་ཁྲིད་ནི་ཟེར་ནས་ཚེ་དེ་ཡོང་ཚང་མོ་ད་དེ་གཞུག་ནས་རེད། རེད། དེ་གཞུག་ནས་ད་ཁྱོད་གི་ཁྱོད་ནོར་འཁྲུལ་ཁས་ལེན་དགོས་ཡོད་ཟེར་ནས་ཁྱོད་ནོར་འཁྲུལ་ཁས་བླངས། ད་ཁྱོད་ར་འདི་རང་ནས་སྡུག་ཐག་བསྡད་མ་བསྡད་ཡོད་ནི་མ་རེད། ནོར་འཁྲུལ་ཁས་བླངས་གཏོང་སོགས་ཁྱོད་གི་ཁྱོད་གཏོང་ཟེར་ནས་ད་དུ་མོ་ཐེངས་མ་མང་ཡོང་ནི་རེད། ཁྱོད་གི་གཞུང་གི་ཅན་ཅུ་ཀྲང་འགོ་ཁྲིད་གཞོན་པ་ད་ཡོད་ལ་མེད་ལ་འུ་དུ་ཁོ་ལ་ཡོང་ནི་རེད། ཁྱོད་གི་དེ་ནང་གི་ལས་བྱེད་ཁྱོད་ལ་ཡོང་ནི་རེད། ད་ང་ནོར་འཁྲུལ་རྩ་ནས་མེད་ནས་ངས་ཆི་ཟིག་ཆིག་སོང་ཟིག་ཁྱོད་ང་ཤོད་ཟེར་ནས། ད་ནོར་འཁྲུལ་བྱེད་ཚུལ་ཁྱོད་ཡིན་ན་མིན་ན་ནོར་འཁྲུལ་ཁས་ལེན་དགོས་ཟེར། ད་དུ་མོ་བྱས་ཤོང་ཐེངས་མ་མང་ཡོང་བས་ད་ངས་ཤོང་ནོར་འཁྲུལ་ང་མེད་ཟེར། ཁྱོད་ད་འདི་ནང་ནས་ང་ཤི་གི་འཇུག་ཟེར་ན་ཆི་ཟིག་ཟེར་ན་ད་ཁྱོད་ས་ང་ནོར་ཁས་ལེན་རྒྱུ་མེད་ཟེར། ད་དུ་ན་སོང་ན་ཡིན་ན་མིན་ན་ཉི་མ་ང་སྐད་ནོར་འཁྲུལ་ཁས་ལེན་དགོས་ནི་མོ། ནོར་འཁྲུལ་དེ་ཁས་བླངས་ཡིན་འདུག་ཚུལ་རྗེས་གཞུག་མ་ས་ནས་གཏོང་ཐོང་མི་ཤོང་ཁྱོད་དུ་མོ་ཁས་ལེན་མང་ཟིག་དང་ད་གཏོང་དགོས་ནི་མོ། རེད། ད་ང་དུ་དངོས་གནས་གི་ད་ཅི་མི་ཐུག་གི་ནས་དངོས་གནས་ཁྱོད་ཆོ་ང་དངོས་གནས་ཅི་མི་ཐུག་སོང་། ད་འདི་གི་བསྡད་པ་ལས་ང་ཤི་ན་དགའ་གི་ནས་ད་ང་ཁྱོད་ཆོ་ཡོད་ཚད་པོ་ཐོག་ཐང་ཐ་ཟིན། ད་ང་མགོ་ནས་བཟུང་ནས་བུ་ནས་ད་མཇུག་བར་དུ་ད་ཁྱོད་ཆོ་གི་ཤོང་རྒྱལ་ཁབ་གི་རྩ་ཁྲིམས་ཟིག་ད་ངོ་མ་མི་རིག་གི་ནས་ང་ཚང་ན་རྒྱལ་ཁབ་གི་རྩ་ཁྲིམས་དེ་ཡིད་ཆེས་ཡོད་ནས་ཡིད་ཆེས་ཡོད་ད་ལ་ཁྱོད་ཆོ་གི་ལས་སྟངས་དེ་བལྟས་ན་ད་དངོས་གནས་གི་རྒྱལ་ཁབ་དེ་རྩ་ཁྲིམས་ད་མེད་གི་ནས། དུ་མོ་ཞིག་སྐད་མ་ཤེས་ནས་གཞུག་མ་ས་ནས་ད་ཁྱོད་ཆོ་གི་བཏང་དེ་ཚུར་བཏང་ཡོང་རྒྱུ་ཐ་ཚོ་ལ་ད་གཏོང་ཅིག་ཡང་ནག་ཚོང་ནང་གི་རྒྱུ་མཚན་དུ་མོ་དེ་ཤོང་ཅིག་ག་ལ་མ་བཤད་དེ་ཁྱོད་འདི་ནང་གི་དེར་དེ་ཅིག་བཤད་ནས་བཤད་ན་ཧྲ་ནི་མ་རེད། དུ་མོ་ཟིག་ཟིག་རེད། དོ་ཚུགས་ཟིག་དང་ཀ་ཡི་ད་ཁྱོད་ལོ་གཅིག་ལ་གཅིག་མ་ཟིག་མེད་གི་དེ་གི་རང་གི་ཤེས་རིག་ཟིག་བྱ་དང་ད་ཁྱོད་ཚུགས་ཟིག་གི་རང་ག་བདེ་འཇགས་གི་ངང་ནས་བཙོན་ཁང་ནང་ནས་གོ་བ་སོང་ན་ཧྲ་ནི་རེད། ད་འདི་ནང་ནས་སྡུག་ཐག་ཡ་ཧན་དོག་ནི་མ་རེད། ད་དུ་མོ་གི་སློབ་གསོ་ཟིག་མང་ཟིག་རྗེས་རེད་ཕྱི་ཚུར་བཏང་བཏང་ནི་རེད། བཙོན་ཁང་ནང་ན་ཅིག་སློབ་གསོ་རྒྱག་ནི་ར་དུ་མོ་དེ་ནང་ན་བུད་ཡོད་གི། ཨོ་ཡོད་ནི་རེད། ད་རྡོ་སོལ་ཚུ་ནང་ནས་སྔས་མ་རྡོ་སོལ་ཚུ་ནང་ནས་བོད་ཀྱི་ལས་བྱེད་མང་ཡོད་ནི་རེད། བོད་ཀྱི་བཙོན་པ་མང་ཡོད་ནི་རེད། དེ་ནང་ནས་ད་ཆབ་སྲིད་བཙོན་པ་ལ་ལྟར་དེ་ད་ཚང་མ་ད་ཅེ་ཅིག་བཙོན་ཁང་གཅིག་ན་འཇོག་གོ་ནི་མ་རེད། ཡ་ར་མ་ར་གཏོར་བཞག་ནི་རེད། དེ་ནང་ན་ཆབ་སྲིད་བཙོན་པ་ལ་མང་ཡོད་ནི་རེད། སྤྱིར་གི་ཤོང་བཙོན་པ་མང་ཆེ་བ་ཨོ་ཡོད་ནི་རེད། ལས་བྱེད་ལ་ཨོ་མང་ཡོད་ནི་རེད། ད་ཕྱུགས་འཚོ་བཏང་ནི་རེད། ཕྱུགས་འཚོ་བཏང་ཡོང་ཡ་ཁི་ཆོ་གི་ད་ང་ལས་ཀ་ལས་གི་ཟེར་ནི་རེད། ཤེས་རེད། ཁྱོད་གཅིག་པོ་གསོ་མི་ཐུབ་ཀྱི་མེད་གི། ད་ཁི་ཆོ་ཆེད་མངགས་ཚོགས་འདུ་ཚོགས་ནི་རེད། ཚོགས་འདུ་ཚོགས་ཡི་ང་ཚོགས་འདུ་བོས་ནི་རེད། བོས་ཟེར་དང་ད་ཁི་ཆོ་གི་ཉིན་གུང་ཚོང་པ་ཉིན་གུང་ཐོང་ཚོ་བ་གཉིས་ལ་གཅིག་གོ་གི། ད་ཁྱོད་གཅིག་པོ་གསོ་མི་ཐུབ་ནི་དེ་མོ་ཟིག་མ་རེད་ཟེར། ཡིན་ན་ཡང་ཁྱོད་ལས་ཀ་ལས་དགོས་ཡོད་ཟེར། ཁྱོད་ད་བོ་བསམ་བློ་བསྒྱུར་བཅོས་བཏང་མེད་གི་ཟེར། ད་དེ་མོ་གི་ཚོགས་འདུ་ཚོགས་ན་དེ་གི་ཚོགས་ཟེར་དང་ངས་ད་ལས་ཀ་ངས་ལས་དགོས་ཟེར། ངས་ད་བོ་ང་མུ་མཐུད་དུ་བྱུང་ཚོང་པ་འདྲ་མཉམ་གི་ཐོབ་ཐང་དེ་ང་དགོས་དགོས་ཡོད་ཟེར། ཡིན་གཅིག་མིན་གཅིག་ངས་ལོ་ཏོག་ཡར་སྤྲོད་དགོས་ཡོད་ཟེར། ད་ངས་དེ་གི་བྱེད་སྟངས་དེ་ད་ལས་ཀ་ལས་ནས་ལས་ཀ་ལས་ཉི་མ་ཆ་ཚིག་ལས་ཀ་ལས་དེ་གི་སྟངས་ཟེར། དེ་གི་ད་ཤེས་རེད། ང་ཁི་ཆོ་གི་འགོ་ཁྲིད་དེ་བཙལ་གི་སོང་ནི་རེད། བཙལ་གི་འཇུ་རྒྱུ་ཐ་ཚོ་ད་ནང་ཁ་ཐུག་བཏང་སོང་། ད་ཐུག་གི་ཕྱི་ནང་ཁ་ད་ང་བཙོན་ཁང་མ་ར་ད་བུད་མེད་ཀྱི་བཙོན་ཁང་ན་བསྐྱལ་བཏང་ནི་རེད། བུད་མེད་བཙོན་ཁང་དེ་ན་བསྐྱལ་རྒྱུ་ཐ་ཚོ་ད་དེ་ནང་ནས་བུད་མེད་ཀྱི་མྱིང་དེ་བཏགས་བཞག་ནི་མ་རེད། ད་ཞི་ལི་ཞི་མོ་གཉིས་ཀ་ཡོད་ནི་རེད། ད་ཁི་ཆོ་གི་གཞུང་གི་བཙོན་ཁང་གི་སྒོ་ར་དེ་གཞུང་ཁ་ཁ་འདྲ་མོ་ཡིན་ནི་རེད། རེད་རེད་རེད། ད་བུད་མེད་ཀྱི་བཙོན་པ་གཅིག་ག་དེ་ག་ཟིག་མང་གི། བཙོན་པ་3000་ལ་གཅིག་གོ་གི། ཞི་ལི་ཆོ་1000། ད་2000་གཅིག་མ་ཟིན་དེ་མོ་ཟིག་ཡོད་གོ། ད་ཚང་མ་བརྒྱ་ཏག་ཏག་རེད། ད་དེ་ནང་ནས་ད་འོ་ཡོད་ཅུ་གི་ལ་ད་འོ་ཞིག་གི་ཉུང་གི། ང་འཇུ་རྒྱུ་གི་ངས་ཆུ་གི་རུ་ཁག་དེ་ནང་ན་འོ་ཉུང་གི་བཞི་མ་ཟིན་ནས་གི། ད་དེ་མིན་ནོ་ཚང་མ་ད་རྒྱ་ཧུད་ཧུད་ད་ཞོག་ཞོག་གི་ཉུང་ནི་རེད། ད་བཙོན་པ་ཚང་མ་སྐབས་དེ་གི་བཙོན་པ་ཚང་མ་ཅིག་ཉེས་ཅན་པ་རྐྱང་རྐྱང་ཡིན་གྱི་རེད། ཆབ་སྲིད་བཙོན་པ་དེ་འདྲ་ཡིན་གྱི་མ་རེད་བ། རེད། ཉེས་ཅན་པ་རྐྱང་རྐྱང་རེད། ད་དེ་ནང་ནས་ད་དེ་ཚོ་ཐོག་ནས་ནི་ད་ལས་ཀ་འདྲ་མི་འདྲ་ལས་བཏང་ཡོང་ནི་དེ་མོ་རེད། ད་ངས་ཆུ་དེ་ནང་ནས་ངའི་རུ་ཁག་ཡོངས་སུ་དེ་ནང་ནས་ཆབ་སྲིད་བཙོན་པ་གཅིག་ཡོད་ནི་རེད། ད་གཙང་གི་ཨ་ཁུ་ཟིག་གི་ངས་ཉ་ད་ངས་ཆུ་སྐད་ཐོག་དེ་ཆབ་སྲིད་བཙོན་པ་ངས་ང་ཡོང་དུས་ད་དུ་དེ་ནང་ན་ངས་ཆུ་ཆབ་སྲིད་བཙོན་པ་ཉུང་གི་སུ་མ་རེད་མེད་གི། ད་ཁྱོད་བཙོན་ཁང་ནས་བཏང་ཚར་ནོ་གི་གཞུག་ནས་ད་ཨ་མི་རི་ཀ་མ་ཡོང་བར་དུ་ལོ་3་ལྷག་ཟིག་བསྡད་ཟིག་རེད། དེ་དུས་གང་སྤྱི་ཚོགས་ཐོག་ནས་དཀའ་ངལ་ཆི་ཟིག་འཕྲད་གི། ད་སྤྱི་ཚོགས་ཐོག་ནས་ད་དཀའ་ངལ་འདི་ཡོད། ད་འགྲོ་འདུག་སྤྱོད་གསུམ་ད་ཡོད་ནི་མ་རེད། ད་ངས་མ་བཤད་བཞག་ནི་རེད། ད་ཚིག་ཟིག་ངས་ན་འུ་ཅོ་ཁ་བརྡ་བྱས་ནི་རེད། ད་ཁོ་ད་རང་གི་ཅིག་ངས་མ་གི་ཅིག་གྲོགས་པོ་རྙིང་བ་ཟེར་གྱི་འདྲ་མ་ངས་མ་གི་ད་ཅིག་ཚོང་གི་ཚོང་གྲོགས་ཟེར་གྱི་འདྲ་མ་ད་དེ་མོ་མང་བ་ཟིག་ད་ཁི་ཆོ་གི་སུན་པོ་འདྲ་མོ་ཟིག་ཅིག་ཧ་ཚ་འདི་ཚིག་ཟིག་གོ་ནི་རེད། འགྲོ་བ་ཡིན་མ་ཐུབ་པ་ད་དེ་མོ་མང་ཟིག་ཞོག་གི། ད་ང་ཕྱི་ཚོ་ཡོང་ཡིན་ལ་ད་རང་ག་ཤང་སློབ་གྲྭ་ལ་དེ་མོ་འགྲོ་མྱོང་ཡོད་ནི་མ་རེད། བོད་ཡིག་ཟིག་ཤེས་གི་ཅིག་གི་ད་རིག་གནས་རེད་ཅིག་བོད་ཡིག་འདི་ཙིག་ཟིག་ཤེས་དགོས་གི་འདུག་ལེ། བོད་ཡིག་ཟིག་ཤེས་གི་ཅིག་མི་འདྲ། ད་ངས་འཇུ་ལེན་ཟིག་སྦྱང་འདུག་ལེ། ད་ཡ་ར་མ་ར་ཨ་ཁུ་ཆོ་ལ་དེར་དེ་མང་ཟིག་འགྲོ་བ་ཞིག་དྲ་གི་ཐོག་ནས་ཅིག་ཁྲིད་དུ་འདུག་ད་འོ་ཟིག་ད་དྲ་གི་ཐོག་ནས་ཁྲིད་ཀྱི་མེད་ནི་དེ་མོ་མང་ཉན་འཇུག་གི་ཞུགས་ནས་ཁ་ཤས་ཁ་ཡིག་གི་ད་དྲང་མོ་ཞིག་ཤེས་གི་ཁུ་ཆོ་ནོ་ཤུ་ན་མོ་དེར་གི་ཁྲིད་ཆོ་ཤེས་གི་དེ་དེ་མ་རེད། དེ་མོ་མང་ཤེས་གི་ཁ་ཡིག་གི་ད་ཤོང་ལམ་ལྟར་དེ་མོ་ཞིག་བཞག་དང་ད་དེ་མོ་གི་ནོ་ཤུ་མང་ཡོང་ནི་རེད། རེད་རེད། ད་སྡེ་བ་ནང་ནས་ད་དེ་གང་ཡང་ཅིག་ལྟ་རྟོག་ཡིན་ན་ར་ཅིག་ཉེན་རྟོག་པ་ཡོང་དེ་མོ་ཡེ་གི། ཡོད་ནི་རེད། ད་ངས་ཁྱོད་ཀྱི་སྡེ་བ་ནང་འདྲ་མོ་ཡིན་ན་ད་ཅིག་སྡེ་བ་ནས་ད་རྒྱ་ཡིག་ཤེས་ཁོང་ཚུན་ཀྲང་ཧྥུ་ཙི་ཅན་ངོ་དེ་ཚང་མ་གི་ད་ང་རྒྱུན་དུ་ཁ་པར་ཡོང་གི་ཟ་ཁི་ཆོ་ལ་ཁ་པར་ཡོང་གི་ཟ་ནི་ད་གང་འཇུག་དགོས་ནོ་སི་བ་འབྲེལ་བ་ཡེ་དགོས་ནོ་དེ་མོ་ཚང་མ་ཁ་བརྡ་ཆི་ཟིག་ཡེ་དགོས་ནོ། ད་ཐ་ན་ངས་ཁྱོད་སྡེ་བ་དེ་ནང་ནས་གཞུང་གི་སྡེ་བ་འོ་དུས་ཆེ་ཟིག་ནི་རེད། དེ་ནང་ན་འོ་ཡིག་གི་གཞུང་གི་སྐོར་གི་ད་དེ་ག་ཟིག་ཅིག་དགེ་རྒན་ལ་དེ་མོ་ཅིག་མེད་གི་མོ་ཉོ། ཡོད་ན་ལ་ད་ཅིག་ཡང་སློབ་ཚན་གི་སྐད་ལ་དེ་མོ་ཅིག་ཉུང་ཉུང་ཡེ་བཞག་ནས་སློབ་ཁྲིད་གི་དུས་ཚོད་ན་མོ་ཉུང་ཉུང་ཡེ་བཞག་དེ་མོ་གི་དེ་གིན་ད་ན་ད་ད་བར་འདི་ཅིག་འུ་ཆོ་གི་ས་ཆ་བཞག་བཞག་ནས་སློབ་ཆེན་ཆུག་ལ་དེར་དེ་གི་དང་བླངས་གི་ཐོག་ནས་འོ་གི་ཅིག་ས་གི་ད་སྐད་རིགས་ཉན་དགོས་ནོ་དེ་མོ་ད་འུ་ཅིག་ཡང་ཅིག་རེ་བ་ཡོད་ནོ་ཅན་གི་དེ་མོ་ས་ཆ་ད་མང་ང་ཟིག་ཁི་ཆོ་དང་བླངས་བྱས་དེ་གི་ཡ་ནི་གང་ནང་གི་གོ་སྐབས་དེ་བསྟུན་ནས་འོ་ཡིག་ཁྲིད་གོ་ནས་དེ་མོ་མང་ཡོད་གི་མོ། རེད་རེད་རེད་རེད། དེ་ད་དུང་ངས་ཁྱོད་ཀྱི་དེར་དེ་ཅིག་སྡེ་བ་ན་ཅིག་ཁྲིད་ཀྱི་ཡོང་རྒྱུ་ཟེར་དེ་མོ་བྱས་ཁི་ཆོ་ཡང་དེ་ཆེད་མངགས་ཚོགས་འདུ་འདྲ་མོ་ཟིག་ན་ད་ཅིག་མྱི་ཆ་ཚིག་ཡོང་ནས་ཙང་ཀྲང་ཝང་ཆེན་དུ་ཁྱོད་ཀྱི་བོད་ཡིག་ཁྲིད་གོ་ནོ་འདིར་འདི་ཡོང་གི་འཇུག་མི་ཆོག་ནོ་ད་དེ་མོ་མང་ཟིག་ངས་ཁྱོད་དེར་དེ་དཀའ་ངལ་མང་འཕྲད་གོ་གི། ཁི་ཆོ་དེ་ན་ད་ཁི་ཆོ་གི་སློབ་ཁང་ཡོད་དགོས་མེད་ནི་འདྲ་མ་ད་ཁྱིམ་ཚང་སྣ་ཚོགས་ཀྱི་འཇུག་གོ་ནོ་དེ་མོ་མང་ཟིག་བྱས་ད་ཞོག་ཞོག་ནས་ཅིག་ནང་ཅིག་ཨ་ཅེ་ཆོ་གི་ཟིག་ན་ལ་དེ་ཆོ་གི་ནང་ཡོང་སི་ཡ་འདི་གོ་གི་དེ་ཁ་བརྡ་དོན་དག་འདྲ་མི་འདྲ་ལས་གི་མ་འཇུག་ཆོ་གི་སློབ་གསོ་གཏོང་དགོས་ཟིག་ད་དེ་མོ་མང་ཟིག་ཕྱིན་ནི་རེད། དེ་ལ་ཀ་ད་བར་དུ་ཅིག་སྡེ་བ་ན་ཡང་ཅིག་ལྟ་རྟོག་ཡིན་ནི་ཟིག་ལས་བྱེད་པ་ཟིག་བཞག་བཞག་གི་མོ། རེད་རེད་རེད། རྒྱ་རིགས་ཡིན་ན་གྲུ་ཚན་མཁན་པོ་ཟིག་གི་མོ། དེ་མོ་ཟིག་ལ་ཡང་ཉེན་རྟོག་པ་ཟིག་ལ་བཞག་གོ་གི། ད་དེ་རི་དེ་གི་རྒྱུན་དུ་ཁ་པར་ཡོང་གི་ཟིག་ཁྱོད་ཆི་ཟིག་གི་གོ་ཡོད། ཁྱོད་གང་ཟིག་ག་འཇུག་གོ་ཡོད། ཁི་ཆོ་ཅིག་བྱེད་གོ་ཟིག་ད་དེ་མོ་སོང་སུན་པོ་རྐྱང་རྐྱང་གི་ནང་ནས་བསྡད་ནི་རེད་ཡ། རེད། ད་ཁྱེད་རང་དཀའ་ངལ་དེ་འདྲ་ཞིག་མྱངས་རེད། ད་ག་ནང་བཞིན་གི་ད་ཆབ་སྲིད་བཙོན་པ་མང་ཟིག་ག་ལྟ་རྟོག་ཡིན་ནི་ཅིག་སྤྱི་ཚོགས་ནང་གི་འགྲོ་འདུག་སྤྱོད་གསུམ་མ་ད་ཅིག་དཀའ་ངལ་མང་ཟིག་འཕྲད་གོ་གི་རེད། ད་རྒྱ་ནག་གི་སྲིད་ཇུས་དེ་ངོ་མ་མ་དྲང་ང་ཅིག་ཡོད། ཁྱེད་རྒྱ་ནག་གི་སྲིད་ཇུས་དེ་ལ་ག་རེ་བསམ་གི། ད་རྒྱ་ནག་གཞུང་ལ། ད་རྒྱ་ནག་གི་སྲིད་ཇུས་དེ་ད་ཧ་ཅང་གི་ད་ཐད་སྐྱོ་བོ་ད་བྱུང་འཛམ་གླིང་གི་ནང་ནས་ཆེས་སྡུག་ཤོས་དེ་རེད། ད་ཅིག་འགྲོ་བ་མིའི་ཐོབ་ཐང་གི་ཐོག་ན་འདྲ་ཁི་སོ་གི་བྱུང་བའི་གི་ཁྲིམས་ཀྱི་ད་ཁྲིམས་ཀྱི་ཐོག་ན་སྙིང་རྗེ་མོ་ད་མང་ཟིག་བྱུང་མྱི་གི་ཐོབ་ཐང་ལ་ད་དེ་མོ་མང་བཤད་ཡོད་ནི་རེད། ད་ཁྲིམས་ཅིག་འུ་ཆོ་འདྲ་ཟིག་ན་ད་ས་གནས་རང་སྐྱོང་གི་བཅའ་ཁྲིམས་དེ་མོ་མང་ཡོད་ནི་རེད། ཡིན་ནའང་ད་ཁི་ཆོ་གི་གཞུང་གི་ད་གཞུང་ལག་བསྟར་ཡེད་གོ་ནི་མེད། ད་རྒྱ་ནག་གཞུང་ཡིན་ན་ལ་ཅིག་ས་གནས་ས་ཐོག་གི་གཞུང་གི་གཏོང་ཆེན་གོ་ནི་དེ་ཚོ་ཅིག་ཞིབ་འཇུག་བྱེད་ཟེར་དང་སོགས་དངོས་ཡོད་ཀྱི་གནས་ཚུལ་དེ་ཞིབ་འཇུག་བྱེད་དེ་གལ་ཆེན་པོ་རེད་ཟེར་གི་འདུག་ད་ས་གནས་ཁི་ཚོ་གི་ཅིག་དབང་ཆ་དེ་བེད་སྤྱོད་དང་ད་ཁྲིམས་ལུགས་དེ་གཞུང་གི་ད་ནུས་པ་མེད་ནི་ཆགས་ད་ཁི་ཚོ་གི་དབང་ཆ་དེ་ཞིག་གི་ད་ཆི་ཟིག་ན་ད་ཁྲིམས་ལུགས་ཀྱི་ཡན་ཆད་ནས་ཁུར་དགོས་ནི་དེ་མོ་རེད། ད་གཙོ་བོ་ཁི་ཚོ་གི་ཁེ་ཕན་དང་ཁི་ཚོ་གི་ཅིག་ ད་ང་རང་ག་མཚོན་ན་ད་ཁི་ཟོ་གི་ཁེ་ཕན་དང་ཁི་ཟོ་གི་ཅིག་གོ་གནས་དེ་མོ་སེམས་གོ་མེད་གྲང་སེ་སེ་ཅིག་རེད། ཡང་ཕྱོགས་གཅིག་ནས་ད་བསམ་བློ་བཏང་ན་ཡང་དངོས་གནས་གི་ཅིག་ཁི་ཆོ་གི་སྲིད་ཇུས་དེ་ཡང་ཅིག་ད་ཅིག་ཚུགས་དགོས་ན་ཅིག་སོང་བ་འདྲ་མོ་དེ་མོ་མེད་རོ་སེམས་སེ་ཟིག་རེད། ཡང་ད་ཅིག་ཡང་དོན་དག་ཆེ་པོ་མོ་བྱུང་ན་རྒྱལ་སྤྱི་རང་བཞིན་འཇུག་དགོས་ན། རྒྱལ་སྤྱི་རང་བཞིན་འཇུག་ཅི་ད་དུ་ས་གནས་གི་ཡང་ཅིག་ལས་བྱེད་པ་ལ་དེར་དེ་ཚང་མ་ཁི་ཆོ་གི་གོ་གནས་ཡིན་ན་འདྲ་ཁི་ཆོ་གི་ཆི་ཟིག་ཡིན་ན་ཡང་ཅིག་གནོད་པ་འདྲ་མོ་དེ་མོ་ཆེ་ཐེབས་གོ་མེད་ཀ། དེ་མ་ཟད་ཅི་རེད་ན་རྒྱལ་ཁབ་ཟིག་གི་མཚན་སྙན་གྲགས་ཟིག་ལག་ཡིན་འགྲོ་ཅི་ད་དུ་ཡང་ཁི་ཆོ་གི་དེ་ཡང་ངེས་པར་དུ་ཡང་ཅིག་དེ་གི་འགོ་ཁྲིད་ལ་དེར་དེ་ཁི་ཆོ་གི་ཡང་ཅིག་ཁྲིམས་གི་ཐོག་ནས་ཅིག་ཁྲིམས་ན་བསྒྱུར་ན་ལ་ཆོག་ནི་རེད། ཁྲིམས་གི་ཐོག་ནས་ཐག་གཅོད་ཡེད་དགོས་ནི་དེ་མོ་ཟིག་ཡིན་ནི་རེད། དེ་མོ་གི་གནས་ཚུལ་ཅིག་ག་མེད་གི་མོ། ད་བར་དུ་ཆོ་གི་ས་གནས་ས་ཐོག་ནས་ད་དོན་དག་མང་བྱུང་གོ་ནི། ཁི་ཆོ་ཟིག་ག་ད་རྒྱལ་སྤྱི་གི་སྒང་ཟིག་ན་དྲི་བ་ཟིག་དྲིས་དུས་ཅི་ད་ཚོ་ཅིག་གསར་འགོད་པ་ལ་དེ་མོ་གི་དྲི་བ་འདྲི་གོ་ཅིག་ཁི་ཆོ་གི་མི་ཤེས་ཟིག་ལས་ད་དེ་མོ་གི་ལན་མང་བ་འདྲི་གོ་ག། དེ་ད་ཅི་ན་ད་འདི་དངོས་འདི་ད་ཞིག་གི་འུ་ཆོ་གི་བཤད་མི་ཤེས་ནས་ད་ཅིག་ཕྱི་ཚུལ་བ་ཅིག་ཡག་པ་ཟིག་བསྒྲགས། ནང་ལོགས་ནས་ཁི་ཆོ་གི་ད་ཅུང་ཅུང་དམ་དྲག་ད་ཧ་ཅང་ཤུགས་ཆེན་པོ་ཡོད། ད་གདུག་རྩུབ་ཅན་བཙོན་ཁང་ནང་ཟིག་ཡིན་ན་ལ་ད་མྱི་གདུག་རྩུབ་ཅན་མྱི་མནར་གཅོད་དང་ཐུག་ནོ་དེ་མོ་གི་གོ་གནས་ལ་ད་ཅང་ཇེ་མཐོ་ཇེ་མཐོ་འཇུག་ཡོད། དབང་ཆ་ལ་ཇེ་ཆེ་ཡིན་ནི་རེད། ད་དེ་ཆོ་གི་དབང་ཆ་ལ་གོ་ནི་རེད། ཅིག་དེ་མོ་རེད། ད་སྤྱིར་ན་ཤོང་ཟིག་རྒྱལ་ཁབ་ཚད་ལྡན་ཟིག་ན་ཅིག་མང་ཚོགས་ཤ་ཚ་ནས་ཅིག་རིག་གནས་ཡོང་འདི་ཡོང་ནི་དེ་གི་ཅིག་རིག་གནས་ལ་དེ་དེ་གི་གོ་གནས་ལ་དེ་ཅིག་དེ་གི་ཡར་ལ་ཇེ་མཐོ་འཇུག་གོ་ནི་མ་རེད། གཞུང་གི་ཅིག་མྱི་གདུག་རྩུབ་ཅན་ཁྲིམས་ལུགས་དེ་རྡོག་རྩ་བཏང་ནས་དེ་མོ་གི་གཞུང་གི་གོ་གནས་འཇུག་གོ་ནི་རྒྱལ་ཁབ་ད་ཧ་ལས་ཡོད་ཀྱི་མ་རེད་ཟེར་གི་འདུག། ད་རྒྱ་ནག་འདྲ་མོ་ཡིན་ན་དེ་མོ་རེད། ད་བཙོན་ཁང་ནང་ཡིན་ན་ལ་མྱི་སྐྱུར་རྒྱུ་དེ་མྱི་ཚང་མ་འཕྲོག་རེས་བྱས་ལས་ད་ཅིག་དེ་གི་མནར་གཅོད་གཏོང་གི་མོ། ཁི་ཆོ་ཡིན་ན་མིན་ན་མྱི་ལྔ་བོ་ན་ལྔ་བོ་དེ་གི་སྐྱུར་རེ་དེ་གི་མོ། དེ་ད་ཅི་ན་ད་ཅིག་ཁི་ཆོ་ཁྲིམས་ལུགས་དེ་བཤད་མི་ཤེས་ནས་དེ་མོ་ཟིག་རེད་ད། རེད། ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་གི་ད་རྒྱ་ནག་གཞུང་གི་ཅིག་བོད་ནང་ལ་ཅིག་དཀའ་ངལ་མེད་པ་དང་བཙོན་ཁང་ནང་གི་བཙོན་པ་ཚོ་ལ་མནར་གཅོད་གཏོང་གི་མེད་དེ་འདྲ་བཤད་ཀྱི་བ། ད་ཁྱེད་རང་ཡིན་ན་ཕྱི་ལོགས་ལ་ཡོང་ངས་ཁྱོད་མནར་གཅོད་བཏང་ནོ་དང་ཁྱེད་རང་གི་གནས་ཚུལ་ངོ་མ་དེ་ད་རང་དབང་ལུང་པ་ཨ་མི་རི་ཀ་ནང་ནས་ཅིག་ཟེར་ཡ་གི་གོ་སྐབས་ཅིག་ཡོད་པ་རེད། ཉེ་ཆར་ན་ཁྱོད་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ད་ཅིག་གྲོས་ཚོགས་ཀྱི་འཐུས་མི་དེ་འདྲ་ལ་བཤད་ཡོད་པ་རེད། ད་ཁྱེད་རང་གི་ངོས་ནས་ཅིག་རྒྱལ་སྤྱིའི་སྒང་ང་བོད་དོན་དྲིལ་བསྒྲགས་ཟེར་ན་རེད། ཁྱེད་རང་གི་གནས་སྟངས་ངོ་སྤྲོད་བྱེད་ཡ་དེ་གི་རེ་བ་དང་ཕན་པ་ག་འདྲས་ཅིག་སྒྲུབ་ཐུབ་གི་བསམ་གི་ཡོད། ད་དེ་ད་ངེས་པར་དུ་ཅིག་ཕན་ཐོགས་ཡོད་གི་རེད་བསམ་གི་འདུག། ཁོ་ཅིག་དོ་སྣང་ཡེ་ནས་རྒྱ་ནག་གི་ཁོ་ཚོ་ཅིག་ཕྱི་རྒྱལ་གི་ད་ཨ་མི་རི་ཀ་འདྲ་བོ་ཡིན་ན་ཞིག་གི་ད་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་དེ་ད་འགྲོ་བ་མིའི་ཐོབ་ཐང་མེད་པ་དེ་ཤེས་དགོས་ཡོད། ཡིན་ན་གནས་ཚུལ་ཟུར་པ་མང་པོ་ཟིག་ད་འུ་ཆོ་གི་སྤྱི་ཚོགས་ད་འུ་ཆོ་གི་སྤྱི་ཚོགས་བསྒྲགས་ཐུབ་གི་མེད་ནི་མང་ང་ཟིག་ཡོད་ནི་རེད། ད་དེ་ཅང་འུ་ཆོ་གི་གནས་སྟངས་ཟིག་རེད་བསམ་གི་འདུག། ད་ལྷག་པར་དུ་ཆབ་སྲིད་བཙོན་པ་མང་ང་ཟིག་ལོ་མང་ང་བསྡད་བཏང་ན་ད་མནར་གཅོད་མང་ང་མྱངས་ཡིན་བྱུང་བའི་གི་དེ་མོ་གི་བྱུང་བཙོན་པ་མང་ང་ཟིག་སྤྱི་ཚོགས་མཐོང་ཐུབ་གི་ཡོད་ནི་མ་རེད། ད་ང་འདྲ་བོ་ཡིན་ན་ལོ་ཉུང་ཉུང་ཅིག་བསྡད་ཡོད་ནི་རེད། ད་དེ་ནང་ནས་མང་ང་ཟིག་རིག་ཡོད་ནི་རེད། ཡིན་ནའང་ད་དེ་མ་ཚད་པ་གི་བྱུང་ཅིག་ལོ་མང་ང་བཙོན་ཁང་ནང་ནས་བསྡད་ནི་ད་མནར་གཅོད་བཏང་ནི་ད་ལྷག་པར་དུ་ཅིག་འདི་རྒན་རྒྱ་འཇིགས་མེད་རྒྱལ་མཚན་ལྟ་བུ་ཡིན་ན་དངོས་གནས་གི་ད་ཁོ་ལོ་17་གི་རིང་གང་ད་ཅིག་ངས་མྱངས་ནོ་དེ་ཚོ་ད་ཅིག་ག་མ་རེད། ཁིར་གི་བྱུང་ད་བརྒྱུད་རིམ་དེ་ཚོ་ཤེས་འོང་ན་དངོས་གནས་ཅིག་སྙིང་རྗེ་རང་དབང་མེད་ལ་ཤོར་ནས་དེ་མོ་གི་བྱུང་མནར་གཅོད་མྱངས་ཡོང་ད་ནི་རེད། ད་ལྷག་པར་དུ་འུ་ཆོ་གི་ཅིག་མང་བ་ཟིག་ཅིག་དྲིལ་བསྒྲགས་ཡི་གེ་བྱས་ན་ནང་ལོགས་ཅིག་ཕན་ཐོགས་གི་བསམ་གི་འདུག། ད་འུ་ཆོ་གི་ཅིག་རང་ལུས་མེ་སྲེག་གཏོང་གོ་ནོ་འདི་མོ་ཡིན་ན་ད་ཁུ་ཆོ་གི་ཅིག་གལ་ཆེ་ད་ཚོ་ས་ཆ་བཞག་རེ་བཞག་ནས་སྲུང་ཡི་ས་ཆ་བཞག་རེ་བཞག་ནས་གལ་གོ་ནོ་ཁུ་ཆོ་གི་ལ་འགྲོ་སོང་མང་བ་ཟིག་གཏོང་གོ་ནི་རེད། ཁུ་ཆོ་གི་ལ་ད་དཀའ་ལས་མང་བ་རྒྱག་གོ་ནི་རེད། དེ་ནང་ན་དེ་ད་ཚོ་ཁུ་ཆོ་ཏན་ཏན་བྱུང་ཅིག་ནུས་པ་ཟིག་ཐོན་གོ་ནོ་ཁུ་ཆོ་བྱུང་ཅིག་གནོན་ཤུགས་ཟིག་སྟེར་ཐུབ་གོ་ནོ་གི་རྟགས་མཚན་ཟིག་རེད་བསམ་གི་འདུག། རེད་རེད་རེད། ད་ཨ་ཉག་དུས་ཚོད་གི་འདི་ནས་མཚམས་འཇོག་དགོས་བྱུང་སོང་། དེ་རིང་དོན་གྲུབ་དབང་ཆེན་གིས་ང་བཅར་འདྲི་གོ་སྐབས་གནང་ལ་ངས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡོད། ཨོ་ཐུགས་རྗེ་ཆེ། དཔལ་ལྡན་རྒྱལ། རྣམ་པ་ཚོས་ལས་རིམ་འདི་ཉན་པར་དཔལ་ལྡན་རྒྱལ་བར་བཀའ་དྲིན་ཆེ་ཞུ་བ་དང་མཉམ་དུ་གཞུག་ནས་བོད་ནང་གི་གླུ་བ་སྒྲོལ་མ་སྐྱབས་ཀྱིས་བླངས་པའི་གངས་ཅན་པ་ཞེས་པའི་གླུ་དབྱངས་འདི་ལ་ང་ཚོ་ཚང་མས་མཉམ་དུ་ཉན་ནས་དེ་རིང་གི་ལས་རིམ་མཇུག་སྒྲིལ་རྒྱུ་ཡིན། ད་བདེ་མོ་བྱོས། འཛམ་གླིང་ཤར་ཕྱོགས་ཞབས་ཀྱིས་བཅགས་པའི་བྱང་སེམས་ཅན་གྱི་མི་རིགས་ཤིག། གནམ་རྒྱ་གངས་རི་གསེར་ཉི་ཟླའི་གདིང་བ་ཅན་ལ་རྒྱང་གཟིགས་མཛད། འཁོར་བ་སྡུག་གི་མྱ་ངམ་ཐང་ན་རང་སྲོག་མཆི་མ་རླུང་གིས་གཡོ་ཀྱང་། འགྲོ་དྲུག་སེམས་ཅན་ཐུགས་སུ་འཛིན་པའི་བླ་མེད་དྲང་ཁོག་ཡངས་ཤིང་ཆེ། འོ་འདི་ཙམ་གོང་དུ་དེ་ངས་གང་